ཨོ་ད་ང་ཚོ་དེ་རིང་ཡང་ཁ་སང་སྔོན་མ་ནང་བཞིན་བྱས། ད་སྒོམ་རྒྱག་ཡ་སྐར་མ་5་ཡོད་ད། ཡིན་འདི་མ་ཎི་ཡིན་འདི་ལྔ་པ་ལྔ་བྱེད་ཀྱི་ཡིན་ད། མ་ཎི་ཡིན་འདི་དེ་ཨ་ནི་སྒོམ་བྱ་གི་རེད། སྟབས་བདེ་ཤོས་ཀྱི་ཁོ་དམིགས་པ་ངོས་བཟུང་བདེ་པོ་བྱེད། ཨ་ནི་ཁོ་སྒོམ་ཡག་གི་དམིགས་པ་དེ་གཞན་དག་གསལ་བཏབ་མ་དགོས་པ་བྱེད། སོ་སོ་གི་མ་ཎི་རང་ལ་དམིགས། ཨ་ནི་མ་ཎི་དེ་མཆུ་ཏོ་ནས་ཁ་མ་འགུལ་བ་བྱེད། སེམས་ནང་ནས་དག་པོ་ཅིག་མ་འདོན་བཞག་པ་ཡིན་ན་ནི་སྒོམ་ཆགས་འགྲོ་རེད། སྤྱིར་བཏང་ནི་ང་ཚོ་སྒོམ་ཟེར་མཁན་དེ་སོ་སོ་གི་ལས་ཀ་ག་རེ་བྱེད་དགོས་ཡིན་ན་དེ་ལ་སེམས་གཏད་དགོས་རེད། བསམ་པ་དེ་དེ་ལ་གཏད་བཞག་ན་ནི་སྒོམ་གྱི་དོ་ཕྱོགས་ཐོན་པ་ཆགས་འགྲོ་རེད། ཕར་ཅིག་འགྲོ་གི་ཡོད་ན་ཡང་སོ་སོ་རྐང་པ་སྤོ་ས་དང་རྐང་པ་སྤོ་ཡ་དང་རྐང་པ་འདེགས་འཇོག་བྱེད་སྟངས་དང་རྐང་པ་སྤོ་བའི་ཚུལ་ཚོར་བ་ག་རེ་ཡོང་གི་ཡོད་མེད། ཐ་ན་ཀུ་ཤུ་ཅིག་ཟ་གི་ཡོད་ན་ཡང་དང་པོ་ཀུ་ཤུ་ལ་བལྟས། དོ་སྣང་བྱེད། ཀུ་ཤུ་གི་ཁ་དོག་ལ་ལྟ། དྲི་མ་སྣོམ། ཨ་ནི་སོ་ཆུང་ཆུང་བརྒྱབ། ཨ་ནི་བྲོ་བ་དེ་ལྕེ་གིས་མྱོང་། དེའི་ཚུལ་ལུས་ཚོར་ག་རེ་ཡོང་གི་འདུག་མ་ལྟ་ཟ་བསྡད་པ་ཡིན་ན་ནི། སྒོམ་དང་ཕྱོགས་མཐུན་པ་ཆགས་ནས་སེམས་ཏོག་ཙམ་ཞི་བདེ་ལྷོད་ལྷོད་ཡོང་ཡག་གི་ཕན་ཐོགས་ཆེ་དྲགས་ཡོད་རེད་གསུངས། དྲན་པ་ཉེར་བཞག་ཟེར། དམིགས་པ་ག་རེ་ཡིན་ན་དྲན་པ་དེ་བརྟན་པོ་བཞག་དགོས་ཀྱི་འདུག་བ། འོ་དེར་ད་དེ་རིང་ང་ཚོ་འདི་ཡིན་ད། དང་པོ་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་དེ་ཁ་སང་། རྐང་པ་བྱུང་ན་རྡོ་རྗེ་སྐྱིལ་ཀྲུང་མ་བྱུང་ན་སྐྱིལ་ཀྲུང་རང་བྱེད། ཨ་ནི་སྒལ་ཚིགས་ཕར་སེམས་བསྲང་པོ་བྱེད། སྒལ་ཚིགས་མདའ་ལྟར་བསྲང་། མགྲིན་པ་ཅུང་ཟད་བཀུག་དེ་ནས་སོ་མཆུ་རིང་པོ་ཟེར་བཞག་མིག་སྣ་རྩེ་ལ་ཕབ། ཨ་ནི་ལག་གཉིས་མཉམ་བཞག་འོ་དེ་ནས་ལྕེ་རྩེ་ཡར་རྐན་ལ་བཞག་ལྕེ་གི་རྩེ་མོ་དེ་ཡར་རྐན་ཟེར་ན། སོ་ཡར་སོ་གི་དྲུང་དུ་ལ་བཞག་ཨ་ནི་ཕྲག་པ་དེ་བསྲངས་ནས་མཆན་ཁུང་དུ་སྟོང་པ་བཟོ། འོ་དེ་འདྲའི་བྱས་ནས་ནི་ལུས་གནད་བསྲང་ཟེར་དེ་རེད། དེའི་ངང་ནས་ད་ནི་སོ་སོ་གི་དང་པོ་ལུས་དང་སོ་སོ་ད་ལྟ་གི་ཚོར་བ་དང་སོ་སོ་གི་སེམས་གང་གམ་ཅིག་ལྷོད་ལྷོད་ཅིག་བསམ་བཏང་། དེ་ནི་ང་ཚོ་རྒྱུན་གཏན་ཡིན་ན་ཁྱེད་རང་ཚོ་དབུགས་རོ་ཟ་ཟེར་དུས་ཁ་སང་ངས་སྣ་ཁུག་ནང་ནས་དབུགས་གཡས་པ་ནང་ནས་རྔུབ་གཡོན་པ་ནང་ནས་བཏང་གཡོན་ནས་རྔུབ་གཡས་ནས་ཕར་བཏང་པ་ཚར་གསུམ་གསུམ་དྲུག་སྙིང་ག་ནས་དབུགས་ཚུར་རྔུབ་ནས་ཕར་བཏང་པ་གསུམ་དྲུག་དབུགས་རོ་དགུ་སོ་དེ་བྱས། ད་དེ་རིང་ང་ཚོ་དུས་ཚོད་མེད་ཙང་ཁ་ཐུག་ད་དེ་ནི་མ་ཎི་ཡིན་འདི་བྱས་ནས་སེམས་མ་ཎི་ལ་རང་བསྟེན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ཅིག་འདུག་བ། སེམས་རང་གི་དག་པོ་ཅིག་ཕར་འདོན་ཡིན་བསམ། སེམས་འདི་མ་ཎི་ལ་གཏད་དུས་སྒང་ལ་ཡང་འདོན་པ་ཙམ་མ་ཡིན་པར་ཏོག་ཙམ་གྲུང་པོ་བཟོ་ནས། འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་རྩ་བ་ཆེན་པོ་ཞེ་པོ་ཅིག་རེད་དྲན་ནས། མཉམ་དུ་མ་ཎི་འདོན་བཞིན་པའི་ངང་དྲན་ཐུབ་ན་ཨ་ནི་འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ། མཚན་སྔགས་ཟབ་མོ་ཞེ་པོ་ཅིག་སོ་སོ་ཡིད་བཟླས་བྱེད་ཀྱི་ཡོད་བསམ། འདོན་མཁན་ཡང་ངོས་འཛིན་ཡོད་པ་བྱེད། འདོན་པའི་ཚེ་ཚོར་བ་ག་རེ་ཡོང་གི་དེ་དོ་སྣང་གནང་དང་། འདོན་ཡ་དེ་ག་རེ་རེད་ཟེར་དྲི་བ་ཅིག་བཏང་། ཨ་ནི་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་ཟབ་མོ། མ་ཎི་འབྲུ་དྲུག་དེ་ཆོས་ཕུང་84000་གི་བརྗོད་བྱ་སྙིང་པོ་ཐམས་ཅད་འདི་ན་འདུས་ཏེ་ཡོད་བསམ། མ་ཎི་འབྲུ་དྲུག་དེ་འགྲོ་བ་རིགས་དྲུག་གི་ཆེད་དུ་འདོན་གྱི་ཡོད་ཙང་ཆེད་དུ་བྱ་བ། སྤྱན་རས་གཟིགས་ཀྱི་གཟུངས་སྔགས་འདི་ཡི་ཕན་ཡོན་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་བསམ་མཉམ་དུ་སྨོན་ལམ་རྒྱབ་ཀྱི་རྒྱག་གི། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཞལ་མཇལ་གསུང་ཐོས། ཨ་ནི་དངོས་སུ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ལ་ཨ་ནི་གསུང་ཐོས་ནས་ཆོས་ཕུང་14000་ཐོས་བསམ་སྒོམ་གསུམ་བྱེད་པའི་སྐལ་བ་ལྡན་པ་ཤོག་བསམ། སྐྱོར་ན་འདོན་པ་ཡིན་དེ་མཉམ་དུ་ལ་དེ་ཚོ་དྲན་དགོས་རེད། ངས་ཁོ་ཞི་ལྷག་ཟུང་འབྲེལ་གྱི་ཆ་འདྲ་སྒོམ་དཔྱད་སྒོམ་ཆ་འདྲ། ཨོཾ་ཟེར་མཁན་དེ་གི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གོ་གི་རེད། མ་ཎི་ཟེར་ཡ་དེ་གི་ནོར་བུ་ཟེར་གི་ཡོད་རེད་བ། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་བྱས། པདྨ་ཟེར་དུས་མེ་ཏོག་པདྨ་རེད། མིང་རེད། དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ། ཐབས་ཤེས་གཉིས་བྱས། ལམ་ཐབས་ཤེས་གཉིས་བསྒོམས་པ་ལ་བརྟེན་ནས་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་དེ་འགྲོ་དགོས་རེད་བ། ཧཱུྃ་ཟེར་དུས་ནི་སྤྱན་རས་གཟིགས་ཀྱི་ཐུགས་ཡེ་ཤེས་ལྔ་ཡི་རང་བཞིན། འོ་ཡ། ད་ང་ཚོ་མ་ཎི་ཡིན་དུས་དེ་སྐར་མ་5་འགྲིག་སོང་ཡ་ཡ། ནམ་རྒྱུན་རྒྱུན་དུ་རྣམ་པ་ཚོ་ཤག་ནང་ལ་ནམ་རྒྱུན་མ་གཉིད་ཁ་ལངས་མ་སོང་འདྲ་ཡོད། ཡང་ན་ཞོགས་ཀས་ཐོ་རངས། ཡ་འཕྲོད་བསྟེན་ཕེབས་མཁན་ཡིན་ན་མ་འཕྲད་སྔོན་ལ་སྐར་མ་5་དང་10་གང་རུང་ཅིག་ལ་མ་ཎི་ཕྲེང་སྐོར་ལྔ་སུ་10་ཟེར་དེ་འདྲ་སེམས་གཏད་ནས་ཡིད་བཟླས་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་དེ་འདྲ་རེད། ད་ང་ཚོ་སྤྱིར་བཏང་ནས་སྒོམ་ཟེར་མཁན་དེ་དེ་འདྲ་གི་དམིགས་པ་བཟུང་ནས་སྒོམ་ཡ་རེད་དེ། བྱ་སྤྱོད་ཚང་མ་མགོ་ལ་སེམས་གཏད་ནས་འགྲོ་ཡ་དེ་དྲན་པ་ཉེར་བཞག་གི་ཁོངས་སུ་འགྲོ་གི་ཡོད་རེད་ད། དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་སྒོམ་བསླབ་དུས་སྒང་ལ། ཁོ་རང་ལས་ཀ་ག་རེ་བྱེད་དགོས་ཡིན་ན་དེ་ལ་ཡང་ངོས་བཟུང་དགོས་ཀྱི་འདུག་ང་ཚོ་ནམ་རྒྱུན་རྣམ་རྟོག་ལ་ཕར་ངོས་བཟུང་མ་ཐུབ་པ་བྱས། ཁོང་ཁྲོ་ལངས་པ་ཡིན་ན་ཡང་སྒོམ་དང་འབྲེལ་བ་ཡོད་རེད་ད། ཁོང་ཁྲོ་ལངས་པ་དང་ཡ་ང་ཁོང་ཁྲོ་ལངས་སོང་ཨ་བསམ་ནས་ཁོང་ཁྲོ་གི་བློ་དེ་ལ་ལྟད་མོ་ལྟ་བཞག་དགོས་རེད། ག་འདྲ་སེ་ལངས་ཡོང་གི་འདུག་རྐྱེན་ག་འདྲ་སེ་འཕྲད་ནས་ལངས་སོང་། དེ་ལ་ཕར་ཞིབ་འཇུག་བྱས་ནས་ཨ་ནི་ཁོང་ཁྲོ་ལ་བལྟས་བསྡད་པ་ཡིན་ན། གང་ཟག་ཅིག་ལ་ཁོང་ཁྲོ་ངོས་བཟུང་ཐུབ། ཨ་ནི་སོ་སོ་དང་ཁོང་ཁྲོ་གཉིས་བར་ལ་དབྱེ་བ་འདྲ་དེ་ཕྱེ་ཐུབ། ཨ་ནི་དེའི་ཚེ་ལ་ཚོར་སྣང་ག་འདྲ་ཅིག་ཡོང་གི་འདུག་ཚོར་བ་ག་རེ་སྐྱེ་གི་འདུག་རྣམ་རྟོག་ཟེར་མཁན་དེ་ལ་བལྟས་བསྡད་པ་ཡིན་ན། རྣམ་རྟོག་དེ་ངོ་ཤེས་ནས་བལྟས་བསྡད་པ་ཡིན་ན་རྣམ་རྟོག་གི་གཞན་དབང་ལ་འགྲོ་གི་མ་རེད། རྣམ་རྟོག་དེ་ཡེ་ཤེས་ལ་ཚུར་ཆགས་ཡ་ཡོད་རེད་གསུང་གི་རེད། དཔེར་ན་ཁ་སང་ངས་དཔེ་བཞག་ཡིན་པ། ཆུ་འདྲ་ཅིག་རྦ་ཀློང་འདྲ་ཅིག་འཁྲུགས་ནས་ཅིག་བྱེ་མ་ཚ་པོ་ཅིག་ཁེ་ཆུ་འདྲ་ཆུ་ལོག་འདྲ་ཅིག་སླེབས་ཀྱི་ཡོད་ན། ཆུ་ལོག་དེར་བལྟས་བསྡད་པ་ཡིན་ན་སྐྱོན་ཡོད་མ་རེད། ཆུ་དེ་རང་བལྟས་བསྡད་པ་ཡིན་ན། སོ་སོ་ཆུ་ནང་ཕར་འཛུལ་བཞག་པ་ཡིན་ན་ནི་ཁེངས་འགྲོ་གི་འདུག་བ། ཆུ་ལ་བལྟས་པ་ཙམ་གྱིས་སྐྱོན་མི་འདུག་ཆུ་གི་ནང་འཛུལ་བཞག་ན་ནི་ཁེངས་འགྲོ་གི་རེད། དཔེ་དེ་ནང་བཞིན་གྱི་རེད། ང་རང་ཚོའི་རྒྱུད་ཀྱི་རྣམ་རྟོག་དེ་གའི་གཞན་དབང་དུ་སོང་ན་ང་ཚོ་ཆུ་གིས་ཁེབས་པ་ནང་བཞིན་རེད། རྣམ་རྟོག་གི་གཞན་དབང་དུ་མ་སོང་ཅིག་རྣམ་རྟོག་ཤར་བ་དང་ཉོན་མོངས་ཁོང་ཁྲོ་ཞེ་སྡང་ཕྲག་དོག་ག་རེ་བྱས་ན་དེ་ལམ་སང་ངོས་བཟུང་བ་བྱས་ནས། ཉོན་མོངས་ཁོ་སླེབས་སོང་ཨ་བསམ་པ་དེ། ཉོན་མོངས་དེ་བློ་ལ་ཆགས་པ་དང་གང་ཟག་ཟུར་གཉིས་པ་ཅིག་གིས་བློ་ཟུར་གཉིས་པ་ཅིག་གིས་ཁོ་ལ་ལྟ་བཞག་དགོས་རེད། རྣམ་རྟོག་ངོས་བཟུང་བ་དེ་འདྲ་དེ་འདྲ་ངོས་བཟུང་ཐུབ་མཁན་ཆགས་འོང་ཅིག་པ་རུ་ཅིག་ལ་གོམས་ཆགས་ནས། ཨ་ནི་རྣམ་རྟོག་ཁོ་རང་ཞི་གནས་ཀྱི་དམིགས་པ་ཆགས་འགྲོ་རེད། ཞི་གནས་ཀྱི་དམིགས་པ་ཆགས་དེ་ལ་སེམས་རྩེ་གཅིག་གཏད། ཨ་ནི་ཁོའི་ངོ་བོ་ག་རེ་རེད། བྱེད་ལས་ག་རེ་རེད། ཁོ་རྒྱུ་སྐྱེ་ཡག་གི་རྒྱུ་རྐྱེན་ག་རེ་འདུག་སྐྱེས་པའི་འོག་ཏུ་ག་རེ་བྱེད་ཀྱི་འདུག་དེ་འདྲའི་བལྟས་ཡོང་དུས་ནི་ཉོན་མོངས་དེ་ངོས་བཟུང་ཐུབ་བ། ཉོན་མོངས་དེ་གིས་སོ་སོ་ལ་ག་རེ་སྡུག་པོ་སྤྲད་ཀྱི་ཡོད་པ་དེ་ཧ་གོ། དེ་ཉོན་མོངས་དེ་ལ་མགོ་མ་སྒུར་བ་བྱས། ཁོ་གཞན་དབང་དུ་མ་སོང་བ་བྱས། ཁོ་ང་ཚོ་མི་འདྲ་མ་སོང་ན་རོགས་པ་བཟོ་འདྲ་ཅིག་ཆགས་བྱས། འདི་ལ་སྐད་ཆ་ཞིག་མ་སོང་ན་བཤད། ཁོ་ལ་ཚོད་ལྟ་ར་མ་སོང་བཏང་བྱས། དེ་འདྲའི་བྱས་ན་ཉོན་མོངས་དེ་དངོས་སུ་གཉེན་པོ་བསྟེན་ས་དེ་ཆགས་དགོས་རེད། ཉོན་མོངས་ཀྱི་དངོས་སུ་སྐྱེས་མ་ཐག་ལ་ཁ་ཐུག་བརླག་གི་མ་ཐུབ་ན། ཉོན་མོངས་སྐྱེས་པའི་འོག་ཏུ་དེ་ནས་ཉོན་མོངས་ད་གིན་ཉོན་མོངས་དེ་ལ་ཡར་བལྟ་དགོས་རེད། ཉོན་མོངས་སྐྱེས་པའི་སྐབས་ཁོང་ཁྲོ་ལངས་པའི་སྐབས་ལ་ཁོང་ཁྲོ་ངོས་འཛིན་ཐུབ་མ་སོང་ཨ། ཐུབ་ཀྱི་མ་རེད་དེ། ཐུབ་ན་ཡག་པོ་རེད། མ་ཐུབ་ན་ཡང་། ཁོང་ཁྲོ་ལངས་པའི་དེ་མ་ཐག་ཏུ་ཁོང་ཁྲོ་གི་རྗེས་འདེད་བྱས་ནས། ད་རང་ཞོགས་ཀས་ང་ཁོང་ཁྲོ་ཞེ་པོ་ཅིག་ཟས་སོང་། དེ་འདྲ་ཅིག་གི་རྐྱེན་བྱས་སོང་། དེ་འདྲ་ཅིག་ལ་ང་ཁོང་ཁྲོ་ཟ་སོང་། དེའི་ཁོང་ཁྲོ་ཟ་ཡི་སྐབས་ལ་ཚོར་བ་ག་རེ་ཡོང་གི་འདུག་ཁོང་ཁྲོ་ཟ་ནས་མགོ་ལོག་ག་རེ་བཙལ་འདུག་ཚིག་སྡུག་ཅག་ག་རེ་ལབ་ཚར་འདུག་དེ་འདྲ་དེ་ནི་གཞི་ནས་ད་ངས་འདི་འདྲ་ཅིག་ལབ་ཚར་འདུག་ཨ་ཁ་བསམ། དེ་འདྲ་ཅིག་བྱས་ཚར་འདུག་ཨ་ཁ་བསམ། ཨ་ནི་ཁོང་ཁྲོ་གི་སྐབས་ཀྱི་བྱ་སྤྱོད་ཚང་མ་ལ་འགྱོད་པ་བྱས། ད་གིན་ལངས་མ་ཐག་པའི་ཁོང་ཁྲོ་དེ་ལ་ད་འགྱོད་པ་བྱས། ཚོགས་ཐ་ན་མ་སོང་བཏང་བྱས། དེ་འགྲིག་མི་འདུག་བསམ་པས་ཨ་ནི་འགྱོད་པ་བྱས་ན་ཁོང་ཁྲོ་གི་ཉེས་པ་དེ་ཆུང་རེད། ཁོང་ཁྲོ་གི་གཞན་དབང་དུ་སོང་ཡི་མ་རེད་དེ། ཁོང་ཁྲོ་དེ་མངོན་དུ་གྱུར་རེད་དེ། ཁོང་ཁྲོ་གཞན་དབང་ལ་སོང་ཡི་མ་རེད། ཁོང་ཁྲོ་དེ་ལ་ཡང་དེ་ཞིབ་འཇུག་བྱས། ད་གཞུག་མ་འདི་བྱེད་རྒྱུ་མི་འདུག་ཨ་བསམ་པས་བློ་འཕེན་པ་དེ་བཏང་། དེ་འདྲ་བྱས་པ་ཡིན་ན་ནི་ཁོང་ཁྲོ་ལ་གཉེན་པོ་བསྟེན་པའི་ཆོས་ཉམས་ལེན་ཟེར་དེ་ཆགས་དགོས་རེད། དེ་འདྲའི་ཆོས་ནི་མེད་པ་ཅིག་ཁོང་ཁྲོ་ལངས་ཚར་དུས་ད་ཁོང་ཁྲོ་ལངས་པ་ཡིན་ཅིག་ལབ་རྒྱུ་ལབ་བཞག་ཡོད། ད་ཕན་པོ་བྱུང་ཟེར་ཁོང་ཁྲོ་ལངས་བསྡད་པ་དེ་དང་དུ་བླངས་ནས། ད་དུང་དེ་སྒང་ལ་ནི་གནོད་པའི་བཟོ་འདྲ་ཅིག་བརྒྱབ་བྱས་སོ་སོ་ཁོང་ཁྲོ་གི་ཕྱོགས་ལ་ཕར་ཕྱིན། ཡང་བསྐྱར་ཡང་དེ་ནི་དེ་ཡི་གནག་སེ་ཅིག་ལབ་དགོས་བསམ་པ་འདྲ་བྱས། ཅིག་ཞུས་ཡིན་ན་དེ་ལ་ཡང་གནག་སེ་ཅིག་ཞུ་གི་ཟེར་བ་ས་འདྲ་ཅིག་ད་ག་འདྲ་ཁོང་ཁྲོ་གི་གཞན་དབང་ལ་སོང་ཟེར་ན། ཁོང་ཁྲོ་ལ་ཡང་ནི་ཉེས་པ་བཏགས་མ་ཐུབ་པ་བྱས། འགྱོད་པ་བྱེད་མ་ཐུབ་པ་བྱས། ཁོང་ཁྲོ་ལ་ཡོན་ཏན་བརྩིས་བྱས། སོ་སོ་གི་དེ་དཔའ་དང་བློ་ཁོག་འདྲ་ཅིག་བརྩིས། ཁ་གཏད་བཅག་ཡོད་བསམ་པ་རེ་བྱས། དེ་འཇོན་ཐང་གང་བརྩིས། ཨ་ནི་དེ་ཡང་གནོད་པའི་བྱ་ཤར་བ། འོ་དེ་ལས་ནི་ཁོང་ཁྲོ་ཟེར་མཁན་དེ་ཇེ་སྡུག་ཇེ་སྡུག་ཨ་ནི་ཁོང་ཁྲོ་ལངས་ས་གི་མི་དེ་དེས་ཀྱང་། ཨ་ནི་ཁོང་ཁྲོ་ལངས་ཡག་གི་རྒྱུ་འདྲ་དེ་དམིགས་པ་འདྲ་དེ་ཆེར་ཆེར་ཕྱིན། ཨ་ནི་གང་ཚ་ཅི་ལ་དེ་ནི་ག་རེ་ལབ་དགོས་རེད། ང་ཚོ་ཆེ་བ་བྱེད་པ་ཡིན་ན་རྒྱན་འགྲིག་ཤོར་ཡ་དེ་ལག་པ་འཛིན་ཡ་སྐོར་ཐུག་འགྲོ་དགོས་རེད། ག་ལེ་ག་ལེ་ག་ལེ། འོ་དེ་ཡིན་ཁོ་ཉོན་མོངས་ཀྱི་ཁ་གཏད་བཅག་སྟངས་འདྲ་དེ་འདྲ་ཡིན་ས་རེད། ད་དེ་འདྲ་བྱེད་དུས་སྒོམ་ཆགས་དགོས་རེད། ད་སྒོམ། ཁོང་ཁྲོ་ལ་དམིགས་པའི་སྒོམ་ཆགས་དགོས་རེད། སྣང་སྟོང་ལ་དམིགས་པའི་སྒོམ་ཆགས་དགོས་རེད། འོ་དེ་བྱས། དེ་འདྲ་ཡིན་ཙང་དེ་ནི་སྒོམ་ཟེར་མཁན་དེ་སོ་སོ་གི་སེམས་དེ་ག་པར་འགྲོ་མི་འགྲོ་དེ་དོ་སྣང་བྱེད་ཐུབ་པ་དེ་རེད་འདུག་ག་རྒྱུན་གཏན་གྱི་ཐོག་ལས་ཀ་ཅིག་བྱས་པ་ཡིན་ན་ཡང་། དཔེར་ན་སྒོམ་རྒྱག་ཟེར་དུས་གཞན་དག་མ་ཎི་ནང་བཞིན་ཡིད་བཟླས་བྱས་པ་དང་སྤྱན་རས་གཟིགས་སྒོམ་མ་ཐུབ་ན་ཡང་སོ་སོ་གི་སེམས་དེ་མར་ལྷོད་ལྷོད་ཡོང་ཡག་གི་ཐབས་དེ་ཅིག་ལ་སྒོམ་བྱ་དགོས་རེད། སེམས་ག་ཚོད་མར་བབས་ནས་སེམས་བབས་ཡ་དེ་དམིགས་པ་གཅིག་སྒང་ལ་སེམས་དྲན་པ་བསྟེན་ནས་བཞག་ནས་ཨ་ནི་སེམས་དེ་ཞི་བ་ལ་སླེབས་ཐུབ་ཀྱི་རེད། སེམས་ཞི་བ་ལ་སླེབས་ཀྱི་རེད། ད་ཞི་བ་ལ་སླེབས་ཡ་དེ་སེམས་མར་བབས་དགོས་རེད་བ། མ་གཏོགས་སེམས་ཉོན་མོངས་པ་རྣམ་རྟོག་དང་ཆགས་ཞེན་འདྲ་ཅིག་དང་རེ་བ་འདྲ་ཅིག་དང་ཨ་ནི་དེ་འདྲ་ཅིག་གི་འདོད་རྔམ་འདྲ་ཅིག་ནས་ཕྱིན་པ་ཡིན་ན། ཨ་ནི་སེམས་དེ་གི་ཡར་འཁྲུག་དགོས་རེད་བ། མར་བབས་དགོས་ཡོད་མ་རེད། དེ་ཡིན་ཙང་། བབས་ཡག་གི་སེམས་དེ་ཁོ་ཚོ་སོ་སོ་གི་སྐབས་འདི་བྱ་སྤྱོད་ག་རེ་ཡིན་ན་དེ་ལ་དོ་སྣང་བྱེད། དཔེར་ན་ཁང་པ་ནང་ལྷོད་ལྷོད་བསྡད་བསྡད་ན་ཁང་པ་ནང་ལ་སྒྲ་འདྲ་ག་རེ་ཡོང་གི་དོ་སྣང་བྱས་བཞག་ན། ཁང་པ་ནང་ལ་སྒྲ་ག་རེ་གྲག་གི་འདུག་ཕྱི་ལོགས་ལ་སྒྲ་ག་རེ་འདུག་སེམས་བརྒྱ་ཆ་གཅིག་གཏད་བཞག་ན། གང་ཚ་གཅིག་ལ་སྒྲ་ཆུང་ངུ་ཐང་ཞིག་ཚུར་གོ་ཡོང་གི་རེད། ཕྱི་ལོགས་དེ་གི་འབུ་སྐད་རྒྱག་ན་ཡང་ཚོར་ཡོང་མཁན་གོ་ཡོང་མཁན་ཅིག་སྒྲ་དེ་ག་འདྲ་བྱས་ཏེ་གྲག་ཡོང་གི་ཡོད་ན། ངའི་ཨ་མཆོག་ནས་ག་འདྲ་སེ་འཛུལ་གི་ཡོད་ན། དེ་ཤེས་མཁན་དེ་བློ་དེ་ག་འདྲ་ཅིག་ཡོད་ན། དེ་ཡི་ཚེ་ང་ལ་ཚོར་བ་ག་རེ་འདྲ་བྱེད་ཀྱི་འདུག་དེ་གའི་བལྟས་བསྡད་པའི་སྐབས་དེ་ནི་ཨ་མཆོག་གཟི་པོ་ཞེ་པོ་ཆགས་ནས་གི་རེད། མེ་ཏོག་འདྲ་ཅིག་མཐོང་སོང་ན་མེ་ཏོག་དེ་ལ་དོ་སྣང་བྱེད་ཕ་གི། མེ་ཏོག་དེ་ག་འདྲ་ཞིག་ཤར་གི་རེད། ཁོས་རྒྱུ་ག་རེ་བྱས་ནས་ཤར་གི་ཡོད་རེད། ཚོན་མདོག་དེ་འདྲ་ག་རེ་བྱས་ནས་ཡོང་གི་ཡོད་རེད། གྲགས་མང་བཏང་། ཁོ་མེ་ཏོག་ཁོ་རང་ལྟ་ནས་ངོ་ཚ་འདྲ་བྱས་ནས་ཁྱད་མཚར་རེད་དེ་ཚོ་བསམ་པ་རེད། ངའི་མིག་ནང་ག་འདྲ་ཞིག་འཆར་རེད། ངས་ག་འདྲ་ཞིག་ཧ་གོ་བ་རེད། དེ་མཐོང་ནས་ང་ལ་དགའ་སྣང་ག་འདྲ་ཞིག་སྐྱེ་གི་ཡོད་རེད། དེ་མཐོང་ན་ང་ལ་དགའ་སྣང་སྐྱེ་གི་འདུག་འདི་མཐོང་ན་དགའ་སྣང་སྐྱེ་གི་མི་འདུག་དེ་འདྲའི་དོ་སྣང་བྱས་ནས་སེམས་གཏད་བསྡད་པ་ཡིན་ན། སེམས་འདི་དཔེ་ལྷོད་ལྷོད་ཆགས་ཀྱི་རེད། སེམས་ནང་ནམ་རྒྱུན་གྱི་དཀའ་ངལ་ཡོད་དེ་ངས་ག་འདྲ་གང་ག་བསམ་འདྲ་ཡག་པོ་དོ་སྣང་བྱེད་ད། ང་ཚོ་གང་ག་རྣམ་གཡེང་ལ་འགྲོ་བཞག་པ་རེད། མེ་ཏོག་ཅིག་འདུག་ཨ་ཟེར་ནས། གོང་ཆེན་པོ་གཅིག་ཉོ་གི་འདུག་ཨ་བསམ་པ་ར་གཅིག་བྱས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 ་ནས་ཕར། ཕྱིའི་འདོད་ཡོན་གྱིས་ང་ཚོ་སེམས་ཕར་འཕྲོག་པ་རེད། ཕར་འཕྲོག་དེ་གཡོག་པོ་བཅུག་ནས་ཡིན། ཨ་ནི་སེམས་དེ་ལ་བརྟེན་ནས་ཚོར་བ་འདྲ་མི་འདྲ་སླེབས། ཚོར་བ་དེ་ཡང་ངོས་བཟུང་མ་ཐུབ་པ་བྱས་ནས། མ་གཏོགས་གཞན་ང་ཚོ་མགོ་ན་བ་ཡིན་ནའི་མགོ་ན་བའི་ན་ཚ་ཁོ་རང་ལ་དམིགས་ནས་སྒོམ་བརྒྱབ་བཞག་ན། མགོ་ན་ཡག་གི་རྒྱུ་རྐྱེན་ག་རེ་ཡིན་ན་ག་འདྲ་སེ་ན་དགོས་འདུག་ཚོར་བ་དེ་ལུས་ཚོར་རེད། སེམས་ཚོར་རེད། དེ་ཡི་རྒྱུ་ངོ་མ་དེ་ག་རེ་ཡིན་རེད། དེ་མྱོང་དགོས་ཡ་ག་རེ་ཡིན་ན། མྱོང་བཅུག་མཁན་དེ་སུ་ཡིན་ན། དེ་ག་རེ་བྱུང་རེད་ཟེར་ནས་གང་ག་ཅིག་འཇིག་རྟེན་བཀོད་པ་པོ་ར་ཅིག་མེད་ན་བསམ་བསམ་རེད་ཕྱིར་བ། དེ་འདྲའི་ཁོ་དཔེ་དངོས་པོ་དེ་ལ་བརྟགས་ཤིང་དཔྱད་ནས་ཕ། དཔྱད་པ་ཞུགས་འགྲོ་དགོས་རེད་བ། ཨ་ནི་གང་ཟག་ཅིག་ལ། ད་ན་ཚ་ཆེན་པོ་ཡིན་མིན་གང་ཤེས་མ་ན་ཚ་ཆུང་ཆུང་ཡིན་ན་ཡལ་འགྲོ་དགོས་ས་རེད་ཅིག་ཕ། དེ་ཚོར་བ་དེར་སྡུག་བསྔལ་ལ་རེད། དེ་སུ་གཅིག་འདོད་དགོས་ཡ་མ་རེད། ག་རེ་བྱས་ནས་ཡོང་དགོས་ཡོད་ན། ན་ཚ་དེ་དྲག་པ་ལ་གང་ག་འདོད་པ་ཡོད་རེད། བདེ་བ་ཟེར་ལྟ་ཡོད་རེད། ད་དེ་གའི་དེར་ཕ་དཔྱད་པ་བྱས་ནས་ཕ། དོ་སྣང་བྱས་ནས་སེམས་བཞག་པ་ཡིན་ན་ནི་སྒོམ་དང་དཔྱད་པ་ཆགས་འགྲོ་གི་རེད་ཟེར། འོ་དེ་འདྲ་རེད། ད་སྒོམ་དེ་གཅིག་བྱས་པ་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། ཚང་མ་ལ་སྒོམ་རྒྱག་རྒྱུ་ཡོད་ངེས་སོང་འདྲ། འགྲོ་ན་ཡང་སྒོམ། བཤད་ན་ཡང་སྒོམ། ཟ་ན་ཡང་སྒོམ། ག་རེ་མཐོང་ན་ཡང་སྒོམ། དྲན་པ་ཉེ་བར་བཞག་ཤེས་རབ་ཀྱིས་དཔྱད། ཨ་ནི་དྲན་པ་ཉེར་བཞག་ཟེར་ཆགས་ཀྱི་རེད། འོ་དེ་འདྲ་བྱེད་དུས་ཨ་ནི། སྒོམ་ཟེར་དེ་དེ་འདྲ་ག་རེ་ཟེར། ང་ཚོ་གཅིག་བྱེད་དུས་སྒོམ་ཟེར་མཁན་དེ་ཚད་མཐོན་པོ་ཞེ་པོ་ཅིག་རེད་བ་ད། ཨ་ནི། སྒོམ་དེ་ཆུང་ས་ནས་ཡར་བསམ་བཏང་པ་ཡིན་ན་ཨ་ནི་སྟབས་བདེ་པོ་བྱེད་ཡ་ཡོད་རེད། ཨ་ནི་ཐ་ན་ང་རང་ཚོ་མ་ཎི་འདོན་དུས་སྒང་ལ་ཡང་སེམས་དེ་གཞན་དག་ལ་མ་བཏང་བ་བྱས། ཡིན་གཅིག་མིན་གཉིས། མ་ཎི་གི་དོན་དག་གས་སྒོམ་མ་ཐུབ་ནས་སྤྱན་རས་གཟིགས་སྒོམ་མ་ཐུབ་ནས་ཡང་མ་ཎི་གི་སྒྲ་དེ་ཁོ་རང་ལ་ཕར་སེམས་གཏད། སྒོམ་དེ་གི་རེད་བ། སེམས་གཞན་དག་ཤོར་གི་འདུག་ན་ཚུར་བཀུག་བྱས་ནས། དེ་ག་རང་སྐར་མ་1་ཙམ་བསྡད་ཐུབ་ཡིན། 2་ཙམ་བསྡད་ཐུབ་ཡིན། 5་ཙམ་བསྡད་ཐུབ་ཀྱི་འདུག་དེ་སྦྱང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 ་བྱས་ན་ནི་གང་ཟག་ཅིག་ལ་མ་ཎི་སྟོང་ཕྲག་སྟོང་ཕྲག་འདོན་ནས་ཆུ་ཚོད་1་ཙམ་ཅིག་ད་ག་རང་ལ་སེམས་ལྷོད་ཏིག་གེ་མ་ཎི་ལ་གཏད་ཐུབ་མཁན་ཆགས་འགྲོ། དེ་ལས་ནི་ང་ཚོ་སེམས་པ་དེ་ལྷོད་ཤིག་ཤིག་འགྲོ་གི་རེད། དེ་ནས་གཞུག་མ་དེ་འདྲ་ཅིག་སྦྱངས་སོང་ན་ནི་གནད་དོན་ག་འདྲ་ཐོག་ལ་ཕར་བསམ་བློ་བཏང་དུས་ཨ་ནི་དཔེ་གཏིང་ཟབ་པོ་དང་རྒྱ་ཆེན་པོ་དང་སྤུས་དག་པོ་ཅིག་སྒོམ་ཐུབ་མཁན་ཆགས་ཀྱི་རེད། སྒོམ་ཟེར་གྱི་དེ་ཁ་སང་སྔོན་མ་ནས་ལས་ཞུས་ཡིན་པ། སེམས་ལ་ཡ་ག་རེ་བརྟན་པོ་བྱས་ནས་གནས་ཆ། བརྟན་ཆ། མི་འདྲ་མ་ཟད་ཚིག་གི་ཚ་ག་མེད་འཇོག་མ་བབས་དེ་ངས་བསྡད་ཐུབ་མཁན་ཡུན་རིང་པོ་བྱས་ནས། བརྟན་ཆ་ཟེར་དེ་ལ་གནས་ཆ་ལབ་དགོས་རེད། གནས་ཆ་དང་བརྟན་ཆ། བརྟན་པོ། དེ་གཅིག་སྒྲུབ་དགོས་རེད་མ་གཏོགས་ང་ཚོ་སེམས་ལ་རང་བཞིན་དེར་ཡོད་མ་རེད། དེ་ནས་གསལ་ཆ་ཟེར་དུས་ཡང་སེམས་དེ་གནས་ས་གཅིག་ལ་གནས་ན་ཡང་གསལ་པོ་མེད་འགྱོ། རབ་རིབ་ཆགས་འགྲོ་ཡ། ནག་གི་ཉོག་གི་ཆགས་འགྲོ་ཡ་མ་ཡིན་པ། གང་སྒོམ་བསྡད་པ་གང་དྲན་བསྡད་པ་དེ་ཡང་གསལ་པོ་བྱེད། གྲུང་པོ་བྱེད། དེ་ཡུལ་གྱི་ཆ་ནས་གསལ་པོ་བྱེད། ཡང་ཡུལ་གྱི་ཐ་སྙད་གསལ་པོ་ཡོད་པ་གང་ཞིག་གནས་ཆ་ཡོད་པ་གང་ཞིག་ལ་ཡུལ་ཅན་ཁོ་རང་ངོས་ནས་གྲུང་པོ་དགོས་རེད། ཡང་ངར་མ་དགོས་རེད། ངར་མ། དེ་ཕ། ཡུལ་ཅན་ངོས་ནས་ཚོར་སྣང་འདྲ་དེ་གྲུང་པོ་དགོས་རེད། འོ་དེ་ལ་ཡང་ནི་གསལ་ཆ་ངར་དང་ལྡན་པ་ཟེར། ཨ་ནི་བརྟན་ཆ། ཨ་ནི་གསལ་ཆ་གའུ་ས་ལ་གསལ་གསལ་པོ་གི་གསལ་ཆ། ཨ་ནི་ངར་ཆ། ཡང་ན་སྟོབས་དང་ལྡན་པ། ངར་ཡ་ངར་ངར་མ། ཡང་ན་སྟོབས། ཡང་ན་གྲུང་པོ་ཟེར་གི་རེད་པས། འོ་དེ་འདྲའི་གི་ཤེས་པ་དེ་གི་ཡོན་ཏན་དེ་གསུངས་དེ་ལ་ནི་ཏིང་ངེ་འཛིན་ཟེར། སྒོམ་ཟེར། དྲན་པ་ཉེར་བཞག་ཟེར་དེ་རེད་ས། ཨ་ནི་ཁ་སང་རྗེ་རིན་པོ་ཆེ་གི་ཕུན་ཚོགས་དགེ་ལེགས་ནང་ག་འདྲ་ལམ་རིམ་བསྡུས་དོན་ནང་གསུངས་པ་ནང་བཞིན། ཨ་ནི་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ་ཟེར་དུས། སེམས་རྩེ་གཅིག་པ་གི་བློ་དེ་ག་རེ་བྱེད་ཀྱི་རེད་གཞུག་མ། གནས་ཆ། གསལ་ཆ། གསལ་ཆ་སྟོབས་དང་ལྡན་པ་ཅིག་ཡོད་ན་ག་རེ་བྱེད་ཀྱི་རེད། སོ་སོའི་སེམས་དེ་སོ་སོ་གི་དབང་བསྒྱུར་བྱེད་ཐུབ་ཀྱི་རེད། དེ་ལ་བསམ་གཏན་ཟེར། བསམ་གཏན་གྱིས་སེམས་ལ་དབང་བསྒྱུར་བྱེད་ཀྱི་རེད། སེམས་ལ་དབང་བསྒྱུར་བྱེད་ཐུབ་མཁན་དེ་ཏིང་ངེ་འཛིན་མ་གཏོགས་ཡོད་མ་རེད། ཁོ་གླགས་འཁེལ་མཁན། ཁོ་ཏག་ཏག་བཟོ་མཁན་དེ་ཏིང་ངེ་འཛིན་གྱིས་སྦྱངས་སོང་ན་ཨ་ནི་སོ་སོ་སེམས་དབང་བསྒྱུར་བྱེད་ཀྱི་རེད། གཞན་སེམས་ཟེར་མཁན་དེ་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སེམས་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། ཨ་ནི་བཞག་མ་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན་ཟེར། དམིགས་པ་གང་དང་གང་ལ་བཞག་པའི་ཚེ། ཨ་ནི་གཡོ་བ་མེད་པ། ཨ་ནི་རི་ཡི་རྒྱལ་པོ་ནང་བཞིན་བརྟན་པོ་གནས་ཐུབ་ཀྱི་རེད། བརྟན་ཆ་དེ་རེད། ད་གིན་ངས་ཟེར་ཡག་གི་བརྟན་ཆ་དེ་རེད། ཡིད་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། དབང་པོ་བཞིན། རི་ཡི་དབང་པོ་རི་ལྟ་བུ། བརྟན་པོ་གཡོ་བ་མེད་པ། ཡང་བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་ནས་ཡང་བེད་སྤྱོད་ཅིག་བཏང་ན། ཨ་ནི་དགེ་བའི་དམིགས་པ་ག་བ་ལ་བཏང་བཞག་ན་ཁ་ཐུག་ད་ག་རང་ཇི་ལྟར་འདོད་འདོད་ད་བེད་སྤྱོད་བཏང་ནས་བསྐོར་ཐུབ་པ། བེད་སྤྱོད་བཏང་ཐུབ་པ་དེ་ལ། བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་དེ་མ་ཚད་པ་ནི་སེམས་དགེ་བའི་དམིགས་པ་ལ་བཞག་པའི་སྟོབས་ཀྱིས་ཨ་ནི་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར། ལུས་ཤིན་སྦྱངས་ཀྱི་ལུས་ལ་བདེ་བ་གཏད། སེམས་ཤིན་སྦྱངས་ཀྱི་སེམས་ལ་བདེ་བ་གཏད། ལུས་སེམས་གཉིས་ཀ་དགའ་བདེ་གི་འཆིང་། དགའ་བདེ་གི་དགའ་ཞིང་བདེ་བ། ལུས་བདེ་ཤང་ཤང་སེམས་དགའ་ལྷང་ལྷང་བྱས་ནས་གནས་ཐུབ་པ་དེ་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། བདེ་བ་ཆེན་པོ་འདྲེན་གྱི་རེད། ལུས་ལ་བདེ་བ། སེམས་ཀྱི་བདེ་བ། དེ་དུས་ག་དུས་འདྲེན་ཐུབ་ཀྱི་རེད་ཟེར་ན་ཞི་གནས་ཐོབ་འོང་དུས་འདྲེན་ཡོང་གི་རེད། འོ་དེ་འདྲ་བྱས་ཏེ་རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན་ཟེར་དུས། ད་རྣམ་གཡེང་གི་དགྲ་ཕར་བཅོམ་མཁན་གྱི་ཏིང་ངེ་འཛིན་དེ་ག་དུས་ཡིན་ན་བསྟེན་ཤོག་གསུངས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་ནས། རྗེ་རིན་པོ་ཆེ་ཁོང་རང་རང་གིས་དེ་འདྲའི་ཐུགས་བསམ་བཞེས་ནས་ཏིང་ངེ་འཛིན་གྲུབ་པ་ཡིན་གསུངས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ། སློབ་མ་ཁྱེད་རང་ཚོ་གིས་དེ་ནང་བཞིན་བྱེད་རོགས་བྱེད་གསུངས་པ་རེད། དེ་ཁ་སང་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་དེ་བསམ་གཏན་ཕར་ཕྱིན་འགོ་བཙུགས་ནས་ད་སྒོམ་རྒྱག་སྟངས་དེ་ཞུས་དེ་རེད་དེ། འོ་དེ་འདྲ་རེད། ད་ང་ཚོ་དེ་ནས་མར་ཕར་ཕྱིན་དྲུག་གི་ནང་ནས་ཐ་མ་དེ་ཤེས་རབ་ཕར་ཕྱིན་དེ་རེད་གི་འདུག་བ། སྤྱིར་བཏང་ཕར་ཕྱིན་དྲུག་ཟེར་ཁ་སང་ཞུས་ཡིན་པ། ཕ་རོལ་ཏུ་ཕྱིན་པ་ཟེར་སྒྲ་བཤད་ཁོ་རང་ག་རེ་རེད། ཕ་རོལ་སངས་རྒྱས་ཀྱི་ས་ལ་བཞག་བྱས། དེ་ལ་ཕར་ཕྱིན་པ་བྱེད་མཁན་དེ་ལ་ཉམས་ལེན་དེ་ལ་ཕར་ཕྱིན། ཕར་ཕྱིན་གྱི་ཉམས་ལེན། ཕ་རོལ་ཏུ་ཕྱིན་ཚར་རྒྱུ་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡོན་ཏན་དེ་ཚོ་རེད། ད་དེ་ལ་ཕར་ཕྱིན་པ་བྱེད་མཁན་འགྲོ་མཁན་དེ་ང་རང་ཚོ་ད་ལྟ་གི་ཉམས་ལེན་དེ་ཆགས་ཀྱི་ཡོད་རེད་བ། ཡིན་ནའི་སོ་སོ་གི་སྦྱིན་པ་འདྲ་ཅིག་ཡིན་ན། སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཆ་རྐྱེན་ག་རེ་ཟེར་ན། ཕ་རོལ་ཏུ་ཕྱིན་པ་བྱེད་པ་ལ་ཆ་རྐྱེན་གཉིས་ཚང་དགོས་རེད། བསམ་པ་བཟང་པོ་གི་ཆ་ནས་ཨ་ནི་སངས་རྒྱས་ས་ལ་འགྲོ་ཡག་གི་དགེ་རྩ་འགྲོ་ཡག་གཅིག་ཨ་ནི་བསམ་པ་བཟང་པོ་གི་སྟེང་ནས་སྤྱང་པོ་ཟེར་གི་རེད་བས། ད་གྲུང་པོ་ཟེར་གི་རེད་གི། ཤེས་རབ་ཀྱི་ཆ་ནས་ཕ་རོལ་ཏུ་ཕྱིན་ཐུབ་ཡག་གཅིག་མདོར་ན་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ་ག་རེ་དགོས་ཟེར་ན། བཟང་པོ་དང་གྲུང་པོ་གཉིས་ཀྱི་ཐོག་ནས་སངས་རྒྱས་དགོས་ཀྱི་འདུག་བ། ཤེས་རབ་དང་ཐབས་ཟེར་དེ་བསམ་པ་བཟང་པོ་ལ་ལབ་དགོས་རེད། ཤེས་རབ་ཟེར་མཁན་དེ་སྤྱང་པོ་དེ་ལ་ཟེར་གི་ཡོད་རེད། རྣམ་དཔྱོད་དེ་ལ་ཟེར་གི་ཡོད་རེད། ཤེས་རབ་དེ་ལ་ཟེར་གི་ཡོད་རེད། ཡུལ་གྱི་གནས་ལུགས་ལ་མ་རྨོངས་པ་ཤེས་པ་དེ་ལ་བརྟེན་ནས་སངས་རྒྱས་ས་ལ་འགྲོ་ཡ། ཡང་ཤེས་པ་ཙམ་གྱིས་ཕན་གི་ཡོད་མ་རེད། ག་ཚད་ཤེས་འདུག་ན་ཡང་ཁོ་ལ་ཐབས་ཀྱི་ཆ་བཟང་པོའི་ཡོན་ཏན་ཅིག་མེད་ན་ཤེས་རབ་དེ་ཀླད་ཀོར་ཆགས་རེད་ཁོ། དཔེ་ཆ་ངས་འདི་ཨང་ཀི་འདྲ་ཅིག་མགོ་ནས་ངས་གི་སྡོམ་གྱི་རྒྱག་ན་སྙིང་རྗེ་པོ་ཡོད་ས་མ་རེད་དྲན་འདུག་ང་ཚོ་ཨང་ཀི་100ཐམ་པ་ཅིག་བྲིས་ར། བརྒྱ་ཆ་100ཟེར་ངས་100བྲིས་ར་བ། དང་པོ་སྒང་ལ་ཨང་ཀི་དང་པོ་ཡོད་ར། ཨ་ནི་ཀླད་ཀོར་གཉིས་ཡོད་ར་བ། དེ་ལ་ཨང་ཀི་100ཟེར་གི་ར་བ། དཔེར་ན་ང་རང་ཚོ་ལ་ཆོས་བྱེད་མཁན་དེ་ལ། སློབ་སྦྱོང་དེ་དགོས་ཀྱི་རེད། རྣམ་དཔྱོད་དགོས་ཀྱི་རེད། ཤེས་ཀྱི་དགོས་ཀྱི་རེད་དེ། ཤེས་པ་དེ་ལ་ཡང་བཟང་སྤྱོད་ཀྱི་ཀླད་ཀོར་དང་པོ་དེ་མེད་ན། ཨ་ནི་ཀླད་ཀོར་གཉིས་དེ་ཀླད་ཀོར་ཆགས་རེད། མེད་དུ་སློབ་སྦྱོང་ག་ཚོད་ཡོད་ན་ཡང་བཟང་པོའི་གི་ཆ་དེ་མེད་ན། བརྒྱ་ཆ་100འདུག་བ། དེ་ཨང་ཀི་དང་པོ་ཅིག་འདུག་བ། དེ་བཟང་སྤྱོད་རེད་ད། བསམ་པ་བཟང་པོ་དེ་རེད་ད། ཨང་ཀི་དང་པོ་དེ་བསུབ་ཚར་ན་ཀླད་ཀོར་10ཡོད་ན་ཡང་ཀླད་ཀོར་ར། དང་པོ་དེ་དགོས་རེད་དེ། ཨང་ཀི་དེ་ཡོད་ན་ཀླད་ཀོར་གཉིས་དེ་100རེད། ཡར་གཏོང་ན་100རེད་བ། ཡོན་ཏན་བརྒྱ་ཆ་100ཡོད་རེད་ཁོ་ལ། བཟང་སྤྱོད་ཨང་ཀི་དང་པོ་དེ་གང་ལ་མེད་ན། དེ་བཟང་སྤྱོད་རེད་ད། ཨང་ཀི་དེ་བསུབ་བཞག་ན་ཀླད་ཀོར་ཆགས་འགྲོ། ཚང་མ་ཀླད་ཀོར་ཆགས་འགྲོ། འོ་དེ་རེད། དཔལ་འབྱོར་འདྲ་ཅིག་བརྒྱ་ཆ་100ཐམ་པ་ཡོད་ན་ཡང་། ཡང་དེ་ལ་བཟང་སྤྱོད་དང་། ཅིག་ཆོག་ཤེས་དང་། ཡག་པོ་ཅིག་མེད་ན་ཡང་ཨང་ཀི་དང་པོ་དེ་བསུབ་འགྲོ་རེད་ད། དེ་ཚ་དེ་ཡང་དཔེ་ཆ་ག་ཚོད་ག་ཚོད་ཡིན་ན་ཀླད་ཀོར་རང་རེད། ཀླད་ཀོར་རང་ཆགས་རེད། ཡང་ཁོ་ཁྱེད་རང་ལ་ཕན་ཐོགས་མ་རེད། ཀླད་ཀོར་བ། བྱས་ཙང་དེ་ཡིན་ཙང་ང་ཚོ་ལ་ཤེས་རབ་དང་ཐབས་ཤེས་གཉིས་དགོས་ཡ་དེ་རེད། བཟང་པོའི་གི་ཆ་དེ་ལ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཟེར་ཡ་དེ་རེད་བ། སེམས་ཅན་ཐམས་ཅད་ལ་དཔེ་སེམས་ཁུར་བྱེད་དེ་ངས། སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་དེ་ངས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་མི་བཟོད་པ་བྱེད་ངས། སེམས་ཅན་ཐམས་ཅད་ཀྱི་དཔེ་བདེ་བ་ལ་འགན་འཁུར་མཁན་གྱི། བདེ་སྐྱིད་ལ་འགན་འཁུར་མཁན་གྱི། གཞན་གྱི་སྡུག་བསྔལ་ཕྲ་མོ་ཙམ་ལས་མི་བཟོད་མཁན་གྱི་བརྩེ་བ་ཡག་པོ་ཅིག་ཡོད་ན། ད་ཁོ་ལ་ག་ཚོད་ཡོད་ན་ཚི་ཚང་མ་ལ་ཁོ་གི་དེ་ནི་དེ་རེད་ད། ཨང་ཀི་འདྲ་དེ་མ་སོང་དང་པོ་དེ་རེད་ད། དང་པོ་ཡིན་ན་འདྲ། གཉིས་པ་ཡིན་ན་འདྲ་དེ་རེད། ད་གཞན་དག་གང་ག་དེ་ནི་ཀླད་ཀོར་ག་ཚོད་རྒྱག་ན་ནི་བརྒྱ་སྟོང་ཁྲི་འབུམ་ཆགས་ཀྱི་རེད། དེ་མེད་ན་བཟང་པོ་གི་ཨང་ཀི་དེ་དང་པོ་མེད་ན། གཞན་དག་ག་ཚོད་ཡོད་ན་ད་ག་ཀླད་ཀོར་ནང་གི་ཀླད་ཀོར་ཆགས་འགྲོ་མ་གཏོགས་ཕན་ཐོགས་མ་རེད་ཟེར། དཔེ་དེ་ནང་བཞིན་གྱི་རེད། དེ་ཡིན་ཙང་ཐབས་ཤེས་གཉིས་མཉམ་དུ་དགོས་ཡ་དེ་རེད། ཐབས་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་བཟང་པོའི་གི་ཆ་གཅིག་སྒོ་ནས་སངས་རྒྱས་ས་ལ་ཕར་ཁྲིད་དགོས་རེད། སྦྱིན་པ་བཏང་པའི་ཕན་ཡོན་དེ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཡོད་ན། སྦྱིན་པའི་གི་ཕན་ཡོན་དེ་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་རེད། སངས་རྒྱས་ས་ལ་ལོངས་སྤྱོད་མངའ་བརྙེས་པའི་གོ་འཕང་ཐོབ་འགྲོ་རེད། དེ་མེད་ན་ང་ཚོ་སྦྱིན་པ་བཏང་ནས་ཨ་ནི་ག་སྦྱིན་པ་ཙམ་གྱིས་རེད། ཨ་ནི་ཕར་སྦྱིན་པ་བཏང་ཚུར་ལོངས་སྤྱོད་ཀྱི་རྣམ་པ་སྨིན། རྣམ་པ་སྨིན་ནི་རྫོགས་འགྲོ་རེད། ཚར་འགྲོ་རེད། ཕན་ཡོན་དུ་ཡོད་རེད། སྦྱིན་པ་བཏང་བ་ལ་དེ་ནི་ལོངས་སྤྱོད་དེ་ཁོར་སྦྱིན་པའི་ཕན་ཡོན་རེད་དེ། ཡིན་ན་ཁོ་སྦྱིན་པའི་ལོངས་སྤྱོད་དེ་ང་ཚོ་ཚོང་རྒྱག་པ་ནང་བཞིན་ཕར་གྱིས་ལྔ་སྤྲད་ན་ཚུར་ལྔ་ཚར་བ། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་གིས་ཟིན་དུ་ཡིན་ན་ཨ་ནི་སྦྱིན་པ་དེ་ཕ་རོལ་ཏུ་ཕྱིན་ཐུབ་ཀྱི་རེད། ག་ར་ཕ་རོལ་སངས་རྒྱས་ཀྱི་ས་ལ་ཁྲིད་ཐུབ་ཀྱི་རེད། དགེ་རྩ་དེ་རྫོགས་ཡ་ཡོད་མ་རེད་ཟེར། ཁོང་ཁྲོ་དང་ལོག་ལྟ་གིས་མ་བཅོམ་ན་རེད་ད་ཡང་། མ་ཕྱིན་གི་ཕ་རོལ་ཏུ་ཕྱིན་པ་ཟེར། དཔེར་ན་ཉན་ཐོས་དང་ང་རང་ཚོ་སོ་སོ་སྐྱེ་བོ་གི་སྦྱིན་པ་དེ་ཕར་ཕྱིན་མ་རེད། ཕར་ཕྱིན་གྱི་ཉམས་ལེན་མ་རེད། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་སྦྱིན་པ་ཅིག་བཏང་ན་ཨ་ནི་ཁྱེད་རང་སྦྱིན་པ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད། རེད་བ། ད་ང་ཚོ་ད་ལྟ་བྱང་ཆུབ་སེམས་དངོས་གནས་མེད་ན་ཡང་བྱང་ཆུབ་སེམས་ཀྱི་གསལ་བཏབ་ནས་སོ་སོ་ཨུ་ཚུགས་བརྒྱབ་ནས་ཅིག་བཅོས་བཞག་དགོས་རེད་བ། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། བདེ་བ་མཐའ་དག་ལ་བཀོད་པའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། དེ་ཐོབ་པའི་ཆེད་དུ་ནི་ངས་སྦྱིན་པ་བཏང་ཟེར་ན། ཀུན་སློང་དེ་རིགས་ཟིན་ན་ནི་ཁྱེད་རང་སྦྱིན་པ་བཏང་ཡ་དེ་རླབས་ཆེན་པོ་ཞེ་པོ་ཅིག་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་ཆགས་དགོས་རེད། དེ་གི་རྒྱུ་དེ་སངས་རྒྱས་ས་ལ་འགྲོ་ཐུབ་ཡ་གི་རྒྱུ་ཆགས་ནི་དགོས་རེད། ཨ་ནི་དེ་གི་སྦྱིན་པ་གཏོང་ཡི་ལོངས་སྤྱོད་ཇི་ཙམ་དམིགས་ན་ཟད་ཡ་ཡོད་མ་རེད། ས་བོན་ནི་ས་བོན་ལྟ་ས་བོན་ནི་ས་བོན་ལྟ་བུ་ལྟ་བུ་ཅིག་རེད། རྫོགས་པའི་བྱང་ཆུབ་ལ་བསྔོ་མ་ཐུབ་ན། ཀུན་སློང་འདི་འདྲ་ཅིག་ཟིན་མ་ཐུབ་ན། ཨ་ནི་ང་ཚོ་ད་ལོ་ཕར་བཏབ་ཡ་དེ་ནི་ལོ་རྗེས་མ་ཆུད་ཟ། ཨ་ནི་ས་བོན་རྙིང་པ་ཡོད་མ་རེད། ས་བོན་བཏབ་ནས་ས་བོན་ཟ་བ་ལྟ་བུ་རེད་གསུངས་རེད། ས་བོན་ཟ་ཚར་ན་ཡང་བསྐྱར་ཡོད་མ་རེད། དེ་ནི་ཕ་རོལ་ཏུ་ཕྱིན་ཡ་གི་གཅིག་ག་རེ་ཟེར། ཤེས་རབ་ཀྱི་ཆུ་ཐོག་ནས་འགྲོ་དགོས་རེད། ཤེས་རབ། ཤེས་རབ་ཟེར་མཁན་དེ་ཤེས་རབ་མང་པོ་ཡོད་རེད་དེ། ཤེས་རབ་ནང་གི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཡོད་རེད་ད། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག། གསང་བའི་གནས་ལུགས་མཐར་ཐུག། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག། སྟོང་པ་ཉིད་ཀྱི་དོན་རྟོགས་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་ན། ཨ་ནི་ཤེས་རབ་དེ་གིས་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཚང་མ་ལོ། ཨ་ནི་ཕ་གིའི་སངས་རྒྱས་ས་ལ་ཁྲིད་འགྲོ་ཡ་དེ་གཅིག་ཆགས་དགོས་རེད། ཤེས་རབ་དེ་མིག་དང་ལྡན་པ་ཅིག་ཡིན་ཟེར། ཕར་ཕྱིན་དང་པོ་ལྔ་དེ་མིག་མེད་པའི་སྐྱེ་བོ་ནང་བཞིན་ཅིག་ཡིན་ཟེར། མིག་ཡོད་མཁན་གང་ཟག་གཅིག་གིས་མིག་མེད་མཁན་གྱི་མི་བརྒྱ་ཕྲག་མང་པོ་ཅིག་སོ་སོ་སོའི་འདོད་པའི་ཡུལ་ལ་ཕར་ཁྲིད་ཐུབ་ཀྱི་རེད། དཔེ་དེ་ནང་བཞིན་གྱི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་ག་རེ་ཡིན་ན་ཕར་ཕྱིན་དང་པོ་ལྔ་དེ་མིག་མེད་པའི་ལོང་བ་ལྟ་བུ་ཡིན་ན་ཡང་། དྲུག་པ་ཤེས་རབ་ཕར་ཕྱིན་དེ་མིག་དང་ལྡན་པ་ལྟ་བུ་ཡིན་ཙང་ནི། སངས་རྒྱས་ས་ལ་འགྲོ་ཡ་ག་ཚོད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཡེ་ཤེས་ཀྱི་ཚོགས། བྱང་ཆུབ་སེམས་ལ་སོགས་པ་དེ་བསོད་ནམས་ཀྱི་ཚོགས། ཚོགས་གཉིས་རྫོགས་ནས་སྐུ་གཉིས། སངས་རྒྱས་ཀྱི་ཆོས་གཟུགས་སྐུ་གཉིས་ཐོབ་ཀྱི་རེད་བ། དེ་ཡིན་ཙང་ད་ལྟ་ཤེས་རབ་ཕར་ཕྱིན་ཟེར། ད་ང་ཚོ་ཤེས་རབ་དྲུག་པ་དེ་ཁ་སང་དྲུག་པ་དེ་སླེབས་ཡོད་རེད། དྲུག་པ་དེ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་བསྟན་པའི་རྩ་བ་དེ་བྱས་ན། ཐབས་ཤེས་གཉིས་ནང་ནས་ཤེས་རབ་དེ་བྱས། དེ་གི་རྩ་བ་དེ་ག་རེ་ཟེར་ན། འོ་ཡ། འོ་དེ་རེད་འདུག་ག། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས་ཟེར་དོ། དྲུག་པ་ཤེས་རབ་ཕར་ཕྱིན་ཅིག་མེད་ན། ཨ་ནི་ཕར་ཕྱིན་དང་པོ་ལྔ་ཉམས་ལེན་བྱས་པ་ཙམ་གྱིས། ཨ་ནི་སངས་རྒྱས་སར་སླེབས་ཐུབ་ཀྱི་མ་རེད་གསུངས་རེད་དེ། ཤེས་རབ་མེད་ན། ཕར་ཕྱིན་དང་པོ་ལྔ། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། ཕར་ཕྱིན་དང་པོ་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་པས་ཟེར་ཏེ་ནི་ཐབས་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་གི་ཨ་ནི་དང་ལྡན་པའི་དེ་གི་གྲོགས་ཀྱིས་ལྡན་པའི་དེ་ཀུན་སློང་གིས་ཟིན་པའི་ཐབས་དང་ལྡན་པའི་ཨ་ནི་འཁོར་གསུམ་མི་རྟོག་པའི། འཁོར་གསུམ་མི་རྟོག་པ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གི་རེད། འཁོར་གསུམ་ཟེར་ན་འཁོར་གསུམ་དེ་ག་རེ་བྱ་བྱེད་ལས་གསུམ་དེ་ཟེར་གི་རེད། ང་ཚོ་ལས་ག་འདྲ་ཅིག་ཡིན་ན་ཡང་བྱ་ཡུལ་ཡུལ་གཅིག་དང་བྱེད་པ་པོ་གཅིག་དང་བྱ་བ་སྦྱོར་བ། བྱ་ཡུལ་ཡུལ་བདེན་པར་གྲུབ་པ་འཛིན་པ། བྱ་བ་བདེན་པར་གྲུབ་པ་འཛིན་པ། བྱེད་པ་པོ་བདེན་པར་གྲུབ་པ་འཛིན་པ་འཁོར་གསུམ་རྣམ་པར་རྟོག་པ་རེད། འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ན་བྱ་ཡུལ་ཡུལ་བྱེད་པ་པོ་བྱ་བ་བྱ་བྱེད་ལས་གསུམ་ཚང་མ་ལོ། ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན། རྟེན་ཅིང་འབྲེལ་བར་འབྱུང་བའི་དབང་གིས་བདེན་པ་མ་གྲུབ་པ། དེ་ལ་ནི་འཁོར་གསུམ་རྣམ་པར་མི་རྟོག་པ། འཁོར་གསུམ་དུ་རྣམ་པར་མི་རྟོག་པ་བདེན་པ་མི་འཛིན་པ། དེ་འདྲའི་དེ་ལ་ཨ་ནི། ཤེས་རབ་དེ་ལ་ཡ་ཨ་ནི། དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྟོང་ཉིད་རྟོགས་པའི་ཤེས་རབ། འཁོར་གསུམ་རྣམ་པར་མི་རྟོག་པ། འཁོར་གསུམ་བདེན་པ་མེད་པར་རྟོགས་པའི་ཨ་ནི་ཤེས་རབ། འོ་དེ་སྒོམ་པ་དེ་ཨ་ནི་ག་ས་རྒྱལ་སྲས་ལག་ལེན། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ད། དེ་ཟེར་དུས་ད་ང་ཚོ་སྟོང་པ་ཉིད་ཟེར་ཡ་དེ་དེ་གསུང་གི་ཡོད་རེད། ད་ང་ཚོ་ཤེས་རབ་སྙིང་པོ་བྱས་ཡིན་ན། སྟོང་པ་ཉིད་བསྟན་མཁན་གྱི་གཞུང་དེ་ཤེས་རབ་སྙིང་པོ། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ། དེ་གས་ཆགས་དགོས་རེད། ཤེར་ཕྱིན་གྱི་མདོ་སྡེ་ཟེར་མཁན་ཅིག་ད་དྲུག་པ་ཤེས་རབ་ཕར་ཕྱིན་གྱི་སྒོམ་ཡག་གི་སྟོང་པ་ཉིད་ཀྱི་རེད། སྟོང་པ་ཉིད་ཟེར་ཡ་དེ་གང་ཟག་གི་སྟེང་དུ་སྦྱར་ན་གང་ཟག་རང་བཞིན་མེད་པ། གང་ཟག་གི་སྟེང་དུ་གནས་ལུགས་གང་ཟག་བདག་མེད། ཕུང་སོགས་ཀྱི་ཆོས་ལ་ཕར་བལྟས་ན་ཆོས་ཀྱི་བདག་མེད། གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་ཟེར་གྱི་རེད། གང་ཟག་བདེན་པ་མེད་པ་ཆོས་བདེན་པ་མེད་པ་ཟེར། འོ་དེ་གཉིས་དེ་ད་ག་རེ་རེད་ལབ་དེ་ཟེར་ན་ང་ཚོ་དེ་སྐོར་ལ་ཏོག་ཙམ་ཞུས་ན་ག་རེ་ད་མཁྲེགས་པོ་རེ་ཆགས་ཀྱི་འདུག་དེ། ང་ཚོ་གི་ང་རང་ཚོ་བློ་ལ་ནམ་རྒྱུན་ག་རེ་ཆགས་དེ་རེད་དེ་གཅིག་བསམ་བཏང་གི་རེད། ད་ལྟ་ང་རང་ཚོ་བློ་ལ་ཆགས་བསྡད་པ་ནང་བཞིན་གྱི་རྩ་བ་ནས་ཡོད་མ་རེད་ཟེར་དགོས་རེད། ད་དེ་ག་རེ་ཟེར་ད་ཡོད་མ་རེད་ཟེར་དེ་ཁྱད་མཚར་གོ་འགྲོ་ཟེར་ཡ། ང་ཚོ་ལ་ད་ལྟ་སྣང་ཚུལ་གྱི་ག་རེ་ཡོད་ཟེར་ན། ཆོས་ག་འདྲ་ཅིག་ན་སྣང་གནས་ཐོན་པ་ཟེར་རྒྱུ་རེད། ཕ་གི་ཚོ་ག་རེ་སྣང་བ་ནང་བཞིན་གྱི་ཡུལ་ལ་ཡོད་པའི་བསམ་བསྡད་པ་ཅིག་ཡུལ་ལ་ཡོད་ཚུལ་ནང་བཞིན་གྱི་ང་རང་ལ་སྣང་གི་ཡོད་བསམ་པ། ད་ལྟ་ང་རང་ཚོ་ལ་སྣང་བསྡད་པ་ཅིག་དྲན་བསྡད་པ་ཅིག་ཆ་བསྡད་པ་ཅིག་ད་ག་རང་ཡིན་བསམ་བསྡད་པ་ཅིག་ཨ་ནི་གང་ཟག་ཟེར་ང་འདྲ་ཅིག་ཆ་བཞག་ན་ང་ཟེར་མཁན་དེ་ང་རང་ཚོ་བསམ་བཏང་ད་ཅིག་ང་རང་མི་གཅིག་གིས་སྐྱོན་བརྗོད་བྱས་ན་ང་ལ་སྐྱོན་བརྗོད་བྱས་ཤག་བསམ་པའི་ང་དེ། ང་རང་ཚོ་ཕུང་པོ་གི་སེམས་ནི་རང་དབང་བ་འདྲ་ཅིག་ཚུགས་ཐུབ་སུ་ལིང་ལིང་བ་འདྲ་ཅིག་བཙོག་སྐད་འདྲ་ཅིག་ཡོད་བསམ་པ་ཅིག་ཕར་མཛུབ་བཙུགས་སོ་ཞེ་ན་བཙུགས་ས་ཡོད་མཁན་བཟོ་འདྲ་ཅིག་ལིང་ལིང་བ་འདྲ་ཅིག་ཚུགས་ཐུབ་སུ་གྲུབ་པ་ཅིག་ཏན་ཏན་ང་ཚོ་བློ་ལ་ཆགས་ཀྱི་རེད་ད། དོན་ངོ་མ་ལ་དེ་འདྲ་ཅིག་ཡོད་མ་རེད་ཟེར། དེ་བདག་ཏུ་གྲུབ་པ་ཟེར་མཁན་དེ་ཆགས་འདྲ་རེད། ཕུང་པོ་ལ་ལྟོས་མེད་ཀྱི་ཕུང་པོ་གི་ངོས་ནས་ཚུར་མཛུབ་བཙུགས་རྒྱུ་ཡོད་ན་ལིང་ལིང་བ་ཅིག་རང་ངོས་ནས་རྫས་སུ་གྲུབ་པ་ཅིག་རང་ངོས་ནས་ཕར་བཏགས་ཙམ་མ་ཡིན་པ་མིང་ཙམ་མ་ཡིན་པ། རྦད་དེ་ཁོ་རང་ཕ་གི་ནས་ཚུགས་ཐུབ་སུ་གྲུབ་པ་ཅིག་ཡོད་དྲན་བསྡད་པ་དེ་ལས་གང་ཟག་གི་བདག་ལ་བདེན་པར་གྲུབ་པ་ཟེར་གྱི་ཡོད་རེད། དེ་འདྲའི་དེ་བཙལ་བའི་ཚེ་བཙལ་དགོས་རེད། ད་བཙལ་དགོས་རེད། ད་ལྟ་ང་ཚོ་བློ་ལ་འཆར་བ་ནང་བཞིན་གྱི་ང་ལིང་ལིང་བ་ཅིག་སྐྱོན་བརྗོད་བྱེད་ས་གི་ང་ལ་སྐྱོན་བརྗོད་བྱས་སོང་ཨ་བསམ་པའི་སྐབས་ཀྱི་བསྟོད་ར་འདྲ་བཏང་སོང་ཨ་ང་ལ་བསྟོད་ར་བཏང་སོང་བསམ་སོ་སོ་པའི་དགའ་བསྡད་ས་གི་ང་ཟེར་མཁན་གི་སོ་སོ་གི་དཔེར་ན་སྡུག་བསྔལ་མྱངས་པའི་ང་ན་གི་འདུག་བསམ། ཨ་ནི་སྐྱིད་པོ་ཡོང་པའི་ཚེ་ང་སྐྱིད་པོ་འདུག་བསམ་པ་འདྲ་ཅིག་ང་སྐྱིད་པོ་འདུག་བཞག་པའི་ང་དེ། ང་ན་གི་འདུག་བསམ་པའི་ང་དེ་ཕར་ལྟ་དུས་བཙལ་ནས་བཙལ་བའི་ཚེ་ཨ་ནི་ཕར་བཙལ་དུས་ག་ལ་ཡོད་མ་རེད། ད་ང་རང་ཚོ་བསམ་པ་ནང་བཞིན་ཡོད་མ་རེད་ད། སྤྱིར་བཏང་ནི་ང་ཚོ་ན་མཁན་དེ་ཡོད་རེད། ཚ་མཁན་ཡོད་རེད། སངས་རྒྱས་མཁན་ཡོད་རེད། སྡུག་བསྔལ་མྱོང་མཁན་དེ་ཡོད་རེད་དེ། ཡོད་ཚུལ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དབང་གིས་རྟེན་འབྲེལ་དབང་གིས་བཏགས་ཙམ་གྱིས། བཏགས་དོན་བཙལ་ནས་རྙེད་རྒྱུ་མེད། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་བདེན་པ་མེད་པའི་དོན་རེད། མ་བརྟགས་མ་དཔྱད་པའི་ང་ཚོ་ལ་འཆར་བ་དེ་ཡོད། དེ་སྡུག་བསྔལ་མྱོང་བ་པོ་ཡིན། ལས་བསགས་པ་པོ་ཡང་ཡིན། བདེ་བ་མྱོང་མཁན་ཡང་ཡིན། སངས་རྒྱ་མཁན་ཡོད་རེད་དེ། ཡོད་པའི་བདག་དེ་བཏགས་དོན་བཙལ་ནས་རྙེད་ཡ་མེད་པ། མ་བརྟགས་མ་དཔྱད་པའི་རྟེན་འབྲེལ་དབང་གིས་ང་ཟེར་མཁན་ཅིག་ཆགས་ཡོང་གི་རེད། བསྙོན་མེད་དུ་ཡོད་དེ་ངེས། ད་བཏགས་དོན་བཙལ་དུས་གར་སོ་སོ་གཟུགས་པོ་འདི་རེད་འདུག་གས། ད་ལྟ་གཟུགས་པོ་འདི་དང་ཁྱེད་རང་གཉིས་གཅིག་པ་རེད་པས། རྩ་བ་ནས་མ་རེད་བ། ཁྱེད་རང་གི་ད་ལྟ་གཟུགས་ཀྱི་ཕུང་པོ་འདི་དང་ཁྱེད་རང་ནི་ང་ཟེར་མཁན་འདི་དང་ངའི་གཟུགས་པོ་ཁ་ཁ་འདུག་བ། གལ་ཏེ་ངའི་གཟུགས་པོ་འདི་ང་ནི་གཅིག་ཡིན་ན། རྦད་དེ་གཅིག་ཡིན་ན། ཨ་ནི་ངའི་གཟུགས་པོ་དེ་ཇ་ལ་སྤྲད་དུས་ང་དེ་ཇ་གིས་ཟ་འགྲོ་གི་འདུག་བ། ཤི་འགྲོ་དུས་ཕུང་པོ་དེ་མི་གིས་སྦས་བཞག་རོགས། ཡང་ན་མེ་དྲག་བཏང་བྱས་ཡང་གཅིག་བྱེད་ཀྱི་རེད་བ། གཟུགས་ཀྱི་ཕུང་པོ་དེ། དེ་ང་རང་རེད་མི་འདུག་བ་ཡང་། ད་འོ་ན་གཟུགས་ཀྱི་ཕུང་པོ་ལ་རྦད་དེ་ཁ་ཁ་བརྗོད་རེད་པས། རྦད་དེ་འབྲེལ་བ་མེད་མཁན་ཁ་ཁ་བརྗོད་རེད་པས་ཟེར་ན་དེ་ཡོད་མ་རེད། གཟུགས་ཀྱི་ཕུང་པོ་ལས་ངོ་བོ་ཐ་དད་པ་ཟེར་རྫས་ཐ་དད་པ་ཅིག་སྐར་མ་དང་ཟླ་བ་ནང་བཞིན་གྱི་ཡོད་མ་རེད། ཡང་གཟུགས་ཀྱི་ཕུང་པོ་དང་འབྲེལ་ཏེ་ཡོད་རེད། གཟུགས་ཀྱི་ཕུང་པོ་ལ་རྟེན་འབྲེལ་དབང་གིས་གཟུགས་ཀྱི་ཕུང་པོ་ལས་ངོ་བོ་ཐ་དད་ཡོད་མ་རེད། ལོགས་ཀ་ཡོད་མ་རེད། ཅི་ནས་ཡོད་མ་རེད། ཡང་ལོགས་ཀ་ཡོད་མ་རེད་ཕ། ལོགས་ཀ་ཟེར་གི་རེད། རྫས་ཐ་དད་ཟེར་ན་ད། ད་ཁྱེད་ཚོ་ཡང་ངོ་བོ་གཅིག་པ་དང་ལྡོག་པ་ཐ་དད་འཁྲུག་འགྲོ་ཟེར་ར། ལོགས་ཀ་ཟེར་དུས་ཀྱི་ཐ་དད་དུ་རེད་དེ་ལ་རྦད་དེ་ལོགས་ཀ་ཟེར་དུས་རྫས་ཐ་དད་པ་དེ་འདྲ། ཁང་པ་ནང་གི་མི་བདེ་བ་ནང་བཞིན་གྱི། ཕུང་པོ་དེ་ཁང་པ་ནང་བཞིན། ང་དེ་དེ་ནང་གི་གང་ཟག་ནང་བཞིན་མགྲོན་པོ་ནང་བཞིན་དེ་འདྲ་ཡོད་མ་རེད། དེ་ནི་རྫས་ཐ་དད་པ་དེ་རེད་བ། བུམ་པ་ནང་གི་ཆུ་དང་བུམ་པ་ནང་ནང་བཞིན་ཡོད་མ་རེད། རྫས་ཐ་དད་ཡོད་མ་རེད། ད་འོ་ན་ཁྱེད་རང་ཕུང་པོ་དེ་གཟུགས་ཀྱི་ཕུང་པོ་དེ་ཡང་མ་ཡིན། གཟུགས་པོ་དེ་ཡང་ང་མ་ཡིན། དེ་ལས་ལོགས་ཀ་དེ་རྫས་ཐ་དད་པ་ཅིག་ཡང་མེད། ཨ་ནི་ང་དེ་ག་འདྲ་ཡོད་རེད་ཟེར་ན། ང་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་རེད། ཕུང་པོ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་དབང་གིས། ཁོ་ཕར་མཛུབ་གུ་བཙུགས་ནས་བཏགས་དོན་བཙལ་ནས་རྙེད་རྒྱུ་མེད། ཡོད་ནི་ཡོད། ཡོད་ཚུལ་མིང་དང་རྟོག་པ་ལ་འཆར་ཚུལ་དེ་མ་གཏོགས་ཡོད་མ་རེད། ཨ་ནི་དེ་ནི་ཕུང་པོ་ལྔ་ནས་ཚོར་བ་ལ་ཕར་བརྩིས་ན་ཡང་ཚོར་བ་དེ་ཁྱེད་རང་རེད་པས། ཡང་མ་རེད་བ། ང་རང་ཚོ་ཚོར་བ་ཟེར་ན་བདེ་བ་དང་སྡུག་བསྔལ། སྡུག་བསྔལ་དེ་ཚོར་བ་སྡུག་བསྔལ་དེ་ངས་མྱང་ཡག་གི་ཚོར་བ་ཅིག་རེད་མ་གཏོགས་ང་མ་རེད་བ། ང་མགོ་ན་གི་འདུག་ཟེར་ཡ་མགོ་ན་ཡག་གི་ན་ཚ་དེ་ཁྱོད་མ་རེད་བ། མགོ་ན་ཚ་དེ་ཁྱོད་རང་གི་ཚོར་བ་ཅིག་རེད། ཡང་ཚོར་བ་དེ་བདག་པོ་རྒྱག་མཁན་ང་ཟེར་རྒྱུ་རེད། ང་ན་གི་འདུག་ང་ཚོར་བ་སྡུག་བསྔལ་འདུག་ཚོར་བ་བདག་གི་བྱེད་མཁན་ང་ཅིག་འདུག་བ། ཡང་ང་དེ་དང་ཚོར་བ་ནི་གཅིག་མ་རེད། ཡང་རྫས་ཐ་དད་ཡང་མ་རེད། དེ་ཚོར་བ་དེ་ལ་བརྟེན་ནས་བཏགས་དགོས་རེད། ཡང་མེད་པ་མ་རེད། ཡོད། ཚོར་བ་མྱོང་མཁན་ཡོད། བརྒྱ་ཆ་100་ཡོད། ཡང་ཚོར་བའི་ནི་འདུ་ཤེས་ཕུང་པོ། ཨ་ནི་འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ད་ཕལ་ཆེར་འཇིག་རྟེན་ཡོངས་གྲགས་ཀྱི་གྲུབ་མཐའ་མང་པོ་ཅིག་གིས་རྣམ་ཤེས་ལ་མཛུབ་བཙུགས་ཡོད་རེད། ད་དབུ་མ་ཐལ་འགྱུར་བ་མ་གཏོགས་རྣམ་ཤེས་ཕུང་པོ་གང་ཟག་ཡིན་གསུང་མཁན་ཡོད་རེད་དེ། ཡང་རྣམ་ཤེས་ཕུང་པོ་ཡིན་ན་ཡང་ཡིན་ཟེར་ན་ཡང་དཀའ་ལས་ཁག་པོ་ཡོད་རེད། རྣམ་ཤེས་ཀྱི་ཕུང་པོ་དེ། ང་ཡི་རྣམ་ཤེས་ཕུང་པོ་ཟེར་དུས་ང་གཅིག་འདུག་བ་ཡང་། ང་དང་ང་ཡི་རྣམ་ཤེས་ནི་གཅིག་རེད་ཡོད་མ་རེད་ད། ད་ལྟ་ང་ཚོ་རྣམ་ཤེས་མི་གསལ་བ་དེ་ཀུན་མཁྱེན་ཡེ་ཤེས་ལྟ་བུ་ཞིག་ལས་བརྗོད་ས་འདུག་ན་ཞེ་ཐག་པ་ནས་བརྗོད་ཕོད་པ་འདུག་པའི་ཕྱིར་ཟེར། ང་ཚོ་བདག་འཛིན་དེ་ལ་སྐད་ཆ་གསང་བ་རྣམ་ཤེས་ཀྱིས་དྲིས་པ་ཡིན་འདིར་ཡོང་གི་རེད་ཟེར། ཁྱེད་རང་རྣམ་ཤེས་དེ་གསལ་པོ་མི་འདུག་བ། ཨ་ནི་སངས་རྒྱས་ཀྱི་རྣམ་ཤེས་རྣམ་མཁྱེན་ཀུན་མཁྱེན་ཡེ་ཤེས་ཀྱི་ཕར་བརྗེ་པོ་ལོག་ཡ་འདུག་ལབ་ན་ཨ་ག་པར་འདུག་ངས་བརྗེ་གི་ཡིན་ཟེར་ཡ་གྱི་བློ་ཆགས་འོང་རེད་ཟེར། དེ་བྱེད་དུས་ང་ཡི་རྣམ་ཤེས་དེ་ད་ལྟ་གསལ་པོ་མི་འདུག་བ། ངའི་རྣམ་ཤེས་དེ་གསལ་པོ་དགོས་ཀྱི་འདུག་བསམ་ཡག་གི་རྣམ་ཤེས་དེ་དང་ང་གཉིས་དེ་ཁག་ཡོད་བ་ཡང་། ངའི་རྣམ་ཤེས་དེ་གསལ་པོ་མི་འདུག་གྲུང་པོ་མི་འདུག་རིག་པ་ཡག་པོ་མི་འདུག་སློབ་སྦྱོང་ཅིག་ཡོང་གི་མི་འདུག་དེ་ཀུན་མཁྱེན་ཡེ་ཤེས་རྣམ་ཤེས་ཀྱི་ཧ་ཅང་གི་པའི་རིག་པ་ཡག་པོ་གི་རྣམ་ཤེས་ཅིག་དགོས་འདུག་བསམ་ནས་ང་ལ་དགོས་འདུག་བསམ་དགོས་ཡ་རྣམ་ཤེས་དགོས་མཁན་ང་ཁག་ཁག་འདུག་བ། དེ་ནི་གཅིག་མ་རྩ་བ་ནས་མ་རེད། རྣམ་ཤེས་དེ་ཡང་བདག་བཞག་ཐུབ་ཀྱི་མ་རེད། རྣམ་ཤེས་དེ་ལ་བརྟེན་ནས་བཞག་འོང་རེད། ད་མདོར་ན་ཕུང་པོ་ལྔ་ལ་ཚོགས་ཡོང་དུས་ང་ཟེར་མཁན་གྱི་སྒྱུ་མ་ལྟ་བུ་ཅིག་རྟེན་འབྲེལ་དབང་གིས། ཁོ། རྟེན་འབྲེལ་དབང་གིས་ཡོད་ཟེར་ན་ཅིག་ལབ་ན་འགྲིག་གི་རེད། ཡང་ན་ཨ་ནི་མིང་ཙམ། རྟོག་པས་བཏགས་ཙམ་གྱིས། ཕར་བཙལ་ན་རྙེད་རྒྱུ་མེད་མཁན། དེ་དག་ལ་བརྟེན་ནས་ཡོད་ཡོད་དེ་ངས། དེ་ལ་མིང་ག་རེ་སྒྱུ་མ་ལྟ་བུ་ཟེར། སྒྱུ་མ་ལྟ་བུ། སྤྲུལ་པ་ལྟ་བུ་སྒྱུ་མ་ལྟ་བུ་ཅིག་འོ་དེ་ལས་ནི་དེ་འདྲ་ཅིག་ཆགས་ཐུབ་ན་ང་ཚོ་སྒྱུ་མ་ལྟ་བུ་ཅིག་ཆགས་ཐུབ་ན་དེ་ཉོན་མོངས་དུག་གསུམ་སྐྱེ་གི་མ་རེད། ཉོན་མོངས་ཐམས་ཅད་ག་རེ་གིས་སྐྱེ་དེ་གི་སྒྱུ་མ་ལྟ་བུ་ཆགས་མ་ཐུབ་པ་བྱས་ང་ཟེར་མཁན་དེ་ལྷིང་ལྷིང་བ་ཅིག་ཡོད་དྲན་འདུག་བ། དེ་ནི་ང་དེ་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས། དེ་ལས་གཞན་བྱས། ཤེས་བྱ་ཁྱོན་ནས་མ་ཡིན་ངས་ང་ཅིག་བཟོས་བཞག་རེད། ང་རང་ཚོ་གི་སེམས་ནང་ལ་བདག་འཛིན་ལྷན་སྐྱེས་ཀྱི། འོ་དེ་ནི་གི་ཆེད་དུ་དེ་ནི་ཆགས་སྡང་རྨོངས་གསུམ་རྐྱང་རྐྱང་ལས་གི་ཡོད་རེད་བ། དེའི་བདག་དེ་མེད་པ་བཟོ་ཐུབ་ན། དེ་སྔ་ཕན་ཆད་ཀྱི་ང་གི་ཆེད་དུ་ཟེར་མཁན་གྱི་ཞེན་ཁོག་དང་འདོད་ཆགས་དང་ཞེ་སྡང་ཁོང་ཁྲོ་གང་ག་ཡོད་མ་རེད། དཔེར་ན་ང་ཚོ་བདག་ལ་མ་ཆགས་མཁན་གྱི་སྐྱེས་བུ་གཅིག་མེ་ལོང་ནང་གི་གཟུགས་བརྙན་དེ་སྒྱུ་མ་ལྟ་བུ་རྫུན་མ་ཡིན་པ་ཧ་མ་གོ་བའི་ཚེ་མི་གཅིག་འདུག་དྲན་ནས་ཁོ་ལ་ཕ། རྣམ་འགྱུར་ག་རེ་བསྟན་ན་མི་རང་གཅིག་འདུག་དྲན་བསྡད་ཀྱི་རེད་བ། དེ་ལ་ཁོང་ཁྲོ་ལངས་བསྡད་ཀྱི་རེད་བ། འདི་དངོས་གནས་རྫུན་མ་ཡིན་པ་ཅིག་ཧ་གོ་སོང་ན་ཨ་ད་འདི་གཟུགས་བརྙན་རེད་འདུག་བ་བསམ་ནས་ནི་ཁོ་གད་མོ་ཤོར་བསྡད་ཡ་རེད་བ། དཔེ་དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་གི་བདེན་འཛིན་གྱི་སྒྲོ་བཏགས་ཤིང་གི་ང་ཟེར་མཁན་དེ་མེད་འཇོག་ཅིག་ང་བསམ་དུ་ཡོད་རེད། འོ་དེ་ང་དེ་མེད་པ་མ་བཟོ་བར་དུ་ང་ཚོ་ཆགས་སྡང་རྨོངས་གསུམ་བཀག་ཐུབ་ཀྱི་མ་རེད། སླེབས་བསྡད་ཀྱི་ཡོད་རེད། བདག་འཛིན་ཟེར་མཁན་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་གསུངས་རེད་དེ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདག་མེད་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ང་ཚོ་དེ་ལ་ལྡོག་ཕྱོགས་ཕར་འཛིན་དུ་ཡོད་རེད། འདུས་བྱས་ཐམས་ཅད་རྟག་པ། ཟག་བཅས་ཐམས་ཅད་བདེ་བ་བསམ་སྟངས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལ་བདག་ཏུ་གྲུབ་པ། ང་རང་བཞིན་གྲུབ་པ། ང་ལྟོས་མེད་ཀྱི་རང་དབང་བ་དེ་འཛིན། འོ་དེ་ལ་བརྟེན་ནས་ཉོན་མོངས་དུག་གསུམ་སླེབས་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་ཅིག་རྒྱས་པ་བྱས་པ་ཡིན་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད། གཟུགས་རང་བཞིན་གྱིས་མེད། སྒྲ་རང་བཞིན་གྱིས་མེད། དྲི་རང་བཞིན་གྱིས་མེད། གཟུགས་ཟེར་མཁན་གྱི་ང་རང་ཕ་གི་ཚུར་བདག་གཞན་མང་པོ་ཞིག་ཚོགས་ནས་གཟུགས་ཟེར་ཁ་ཕྱེ་རེད་མ་གཏོགས་ཕར་བཏགས་དེ་བཙུགས་ན་གཟུགས་དེ་ཡང་རྙེད་ཡ་ཡོད་མ་རེད། གཟུགས་ཁོ་རང་གི་གཙང་ཞིང་རྡུལ་ཕྲན་དེ་ཚོ་ཕར་ཕྱེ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 ་གང་ཚ་ཅིག་ལ་ཁོ་གཟུགས་ཅན་གྱི་ངོ་བོ་འདྲ་དེ་ལོག་བྱས། ཨ་ནི་ཁོ་ཕ་གིའི་ནུས་པའི་ངོ་བོར་ཕར་ཕྱིན་འགྲོ་གི་འདུག་བ། ཡང་དེ་འདྲ་འདྲ་གཅིག་ཚོགས་འོང་དུས་ནུས་པའི་ངོ་བོ་དེ་ཚུར་གཟུགས་ཅན་ངོ་བོར་ཚུར་འཕོས། གཟུགས་དང་གཟུགས་ཀྱི་ནུས་པ་གཉིས་དེ་འདྲའི་བརྗེ་པོ་ལོག་སྟེ་ད་ང་ཚོ་ག་རེ་ད་ཅི་ང་ཚོ་ཁོ་ཚོ་གཅིག་ལབ་བསྡད་ཀྱི་འདུག་ཨིན་ཇིའི་སྐད་ཀྱི་ཐོག་ནས་མ་སི་དང་ཨེ་ནེ་ཇི་གཉིས་དེ་སྐོར་ར་བརྒྱབ་བསྡད་ཡོད་ཚང་མ་ལ། དཔེ་དེ་གཟུགས་བསྡུས་གཟུགས་དེ་ཕར་ངོ་ལོག་བསྐལ་པ་ཕར་འཇིག་ཡང་དེ་ནུས་ཆུང་གི་ངོ་བོ་ལ་ཕྱིན། ཡང་ནུས་ཆུང་དེ་ཚུར་བསྡུས་གཟུགས་ངོ་བོ་ལ་འཕོས། ཨ་ནི་བསྐལ་པ་འཇིག་བསྐལ་པ་ཆགས་བསྐལ་པ་སྟོང་། ང་རང་ཚོ་གཟུགས་པོ་དེ་མ་ཤེས་ཡང་བསྐྱར་ཡར་སྐྱེ་ཨ་ཁོ་གཅིག་སྐོར་ར་བརྒྱབ་བསྡད་ཀྱི་རེད་བ། དེ་ཚང་མ་ལོ། བསྐལ་པ་ཆགས་འཇིག་ཟེར་ན་འདྲ་སྐྱེ་འཇིག་ཟེར་མཁན་དེ་འདྲའི་འགྲོ་བསྡད་ཡོད་རེད། ང་ཚོ་དེ་ཕན་ཆད་ལ་དེ་ཡོད་མ་རེད། ད་གང་གང་རང་དབང་བ་རེད་ཅིག་འདུས་བྱས་ཡིན་ན་དང་པོ་ནས་འདུས་བྱས་རང་དབང་བ་ཅིག་གང་ཟག་གང་ཟག་རང་དབང་བ་ཅིག་གང་ལ་ཡང་ལྟོས་པ་མེད་པ་ཚུགས་ཐུབ་སུ་ཡོད་དེ་ངེས། རྡོག་གེ་ཅིག་ཡོད་དེ་ངེས། དེང་གང་གི་རིལ་པོ་འཛིན། རྟག་པ་འཛིན། རྟག་འཛིན་དེ་རིལ་འཛིན་ལ་བརྟེན་ནས་ནི་ངར་འཛིན་སྐྱེ། དངོས་གནས་ཕར་ཆ་ཤས་བསྲེས་ནས་ག་རེ། ང་ཚོ་ད་ལྟ་ཚན་རིག་པ་གིས་ཅིག་བྱེད་ཀྱི་འདུག་ཀོན་ཊམ་ཕི་སི་སི་མ་རེད། དེ་འདྲའི་གི་ཕར་ཅིག་ཕྱེ་ཐུབ་ན། བློ་ངོས་ནས་ཕར་ཅིག་ཕྱེ་ཐུབ་ན། ཨ་ནི་ཁོང་ཁྲོ་ལངས་ས་ཅིག་དང་འདོད་ཆགས་སྐྱེ་ས་ཞིག་ཡོད་མ་རེད། གང་གང་ཁྱད་མཚར་པོ་འདྲ་ངོ་ཚ་པོ་གི་གནས་ཆ་ཨ་ཙི་ཁྱད་མཚར་བསམ་པ་ཅིག་ ཆོས་ཀྱི་གནས་ལུགས་ཐམས་ཅད་སེམས་ནང་ལ་མཐོང་དེ་ལྟད་མོ་ཆེན་པོ་ཅིག་རྦད་དེ་ཁོ་རང་སེམས་ལ་ངོ་ཚ་སྟེར་ཡ་ཅིག་ཆོས་ཀྱི་གནས་ལུགས་མཐོང་ན་སེམས་ལ་དད་པ་བྱེད་དགོས་འདུག་ཨ། ཧ་ལས་པ་ཅིག་ཨ་ཙི་དེ་འདྲ་ཅིག་འདུག་ཨ་ཁྱད་མཚར་བསམ་པ། དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་ཡོང་གི་འདུག་རྟེན་འབྲེལ་དབང་གིས་རེད་ཟེར་ཡ་ཅིག་རྟེན་འབྲེལ་དེ་བསླུ་བ་མེད་པ་རེད། དེ་ནི་ཡག་པོ་ཞིག་ཆགས། རྟེན་འབྲེལ་དེ་བསླུ་བ་མེད་པ་ཡིན་ཙང་། དེ་ནི་ཕྱིའི་ས་བོན་ཡིན་ན་རྟེན་འབྲེལ་བསླུ་བ་མེད་པ། ནང་གི་ཅིག་ཤེས་པ་ཡིན་ན་གར་འགྲོ་སྟངས་ཚང་མ་ལ་བསླུ་བ་མེད་པ། རྒྱུ་བཟང་པོ་ལས་འབྲས་བུ་བཟང་པོ། རྒྱུ་སྡུག་པ་ལས་འབྲས་བུ་སྡུག་པ། དེ་བསླུ་བ་རྩ་བ་ནས་མེད་པ། རྟེན་འབྲེལ་ཟེར་མཁན་དེ་དབང་བཙན་པོ། རྟེན་འབྲེལ་རིག་པའི་རྒྱལ་པོ། རྟེན་འབྲེལ་གྱི་གཏན་ཁྲིམས་ནང་ལ་སངས་རྒྱས་ཡིན་ན་ཡང་དེ་ནང་ཚུད་དེ་ཡོད་རེད། རྟེན་འབྲེལ་གྱི་ཁྲིམས་ཀྱི་ནང་ལ་སངས་རྒྱས་ཡང་ཚུད་དེ་ཡོད་རེད། ང་རང་ཡང་ཚུད་དེ། ཚང་མ་རྟེན་ཅིང་འབྲེལ་བར་འབྱུང་བའི་ཁྲིམས་དང་པོ་ཞེ་པོ་ཅིག་རེད། གཏན་ཁྲིམས་ཞེ་པོ་བཙན་པོ་རེད། དེ་རྒྱ་ལས་བརྒལ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཆོས་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། བཟང་པོའི་ཕྱོགས་ལ་བརྩོན་དགོས་རེད། ངན་པ་ཕྱོགས་དེ་སྤང་དགོས་རེད་ཟེར་ཡ་དེ། རྟེན་འབྲེལ་གྱི་རྒྱུ་མཚན་དེ་འཁྱེར་ཐུབ་ན། ཨ་ནི་དེ་བྱེད་དགོས་ཡ་མ་བྱེད་རང་བྱེད་ཆགས་འོང་རེད། བྱང་ཆུབ་སེམས་མ་དགོས་རང་དགོས་ཆགས་ཀྱི་རེད། ཨ་ནི་བདེ་སྐྱིད་མཐར་ཐུག་པ་ཐོབ་དགོས་ན། ཁོ་རྟེན་འབྲེལ་གཙང་བཙན་པ་རེད་མ་གཏོགས་བྱང་ཆུབ་སེམས་སྒོམ་ནས་ཁ་ཤས་ཁོང་ཁྲོ་ལངས་ངེས། ཁ་ཤས་ཁོང་ཁྲོ་ལངས་ནས་སྐྱིད་པོ་ཆགས་དགོས་འདུག་ན་རྟེན་འབྲེལ་འཁྲུག་ཚར་རེད། རྟེན་འབྲེལ་ལ་ངེས་པ་ཡོད་མ། ཨ་ནི་ག་རེ་བྱེད་དགོས་རེད་ནི། དེ་ནི་བྱ་དེ་ལང་འགྲོ་བཙལ་ཡ་རེད་ནི། ཨ་ནི་དཀའ་ཐུབ་ཁོང་ཐུབ་བྱས་ནས་ཁོ་ར་བྱ་དེ་ལང་འགྲོ་རང་བཙལ་ཡ་རེད། དེ་ནི་མ་རེད། ཁོ་ཁྲིམས་ཡོད་རེད། རྟེན་འབྲེལ་གྱི་ཁྲིམས་དེ་དངོས་གནས་སྙིང་རྗེ་བོ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་མཐར་ཐུག་པ་དེ་རིག་པའི་རྒྱལ་པོ་རྟེན་འབྲེལ་ཟེར། རྟེན་འབྲེལ་ལ་བརྟེན་ནས་སྟོང་པ་བཤད་ཀྱི་རེད། སྟོང་པ་ལ་གཞི་ནས་རྟེན་འབྲེལ་བཤད་ཀྱི་རེད། སྟོང་དང་རྟེན་འབྱུང་གཉིས་དེ་གཅིག་གྲོགས་གཅིག་ལ་ཤར་ཐུབ་དགོས་རེད། དེ་ནི་སྣང་སྟོང་སྒྱུ་མ་ལྟ་བུ། རྗེ་རིན་པོ་ཆེ་གིས་སྣང་བའི་ཨ་ནི་ག་རེ་ཟེར། རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ནི། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ངེས་ཤེས་མཛོད་ཅིག་དང་། ཐམས་ཅད་རྟོགས་ཡི་ཁྲོ་བོ་མི་འགྱུར་རོ། གཞན་ཡིན་ན་ཡོད་མཐའ་ཟེར། སྟོང་པའི་མེད་མཐའ་ཟེར། རྒྱུ་དང་འབྲས་བུའི་ཆ་ཡི་ཚུལ་ཤེས་ན་ཟེར། སྟོང་པ་དེ་རྟེན་འབྱུང་ལ་འགྲོ། རྟེན་འབྱུང་དང་སྟོང་པའི་ངོ་བོ་ལ་ཕར་ཆགས་ཀྱི་འདུག་ན། འོ་ད་དེ་ནི་སྟོང་པ་རྟེན་འབྱུང་གི་དོན་རྟོགས། རྟེན་འབྱུང་ལ་བརྟེན་ནས་རྒྱུ་འབྲས་བསླུ་བ་མེད་པ། སང་ལངས་ཀྱི་སྣང་ཤར་བསླུ་བ་མེད་པ། ཕྱི་ཡི་རྟེན་འབྲེལ་བསླུ་བ་མེད་པ། ནང་གི་རྟེན་འབྲེལ་བསླུ་བ། ད་ཚང་མ་དེ་བསླུ་བ་མེད་པ་ཆགས་སོང་། དེ་འདྲའི་སྟོང་པ་ལ་ཆ་འགྲོ་དུས་ཨ་ནི་ང་ཚོ་ད་ལྟ་ཆ་དེ་ངེས་ཀྱི་རང་དབང་ཐམས་ཅད་མེད་པ་བཟོ་བཞག་རེད། ཨ་ནི་ཆགས་སྡང་སྐྱེ་ས་ཞེ་སྡང་ལངས་འགྲོ་རེད། ཨ་ནི་སྟོང་ཉིད་རྟོགས་པ་ལ་བརྟེན་ནས་ཉོན་མོངས་འགོག་ནུས། རྟེན་འབྱུང་རྟོགས་པ་ལ་བརྟེན་ནས་ཨ་ནི་སང་ལངས་ལ་ཡིད་ཆེས་ལས་དད་པ་སྐྱེ། ཨ་ནི་ལས་འབྲས་ལ་ཡིད་ཆེས་ལས་ལས་འབྲས་བརྩི་སྲུང་བྱེད། སང་ལངས་སྣང་ཤར་ལ་དད་པ་སྐྱེ། སང་ལངས་ལ་བརྩོན། རྒྱུ་དང་འབྲས་བུ་ལ་ཡིད་ཆེས་བྱས་ནས་ནི་རྒྱུ་བཟང་བ་ལ་བརྩོན། ནི་དེ་འདྲའི་འབྲས་བུ་བཟང་བ་དེ་ཐོབ་ཡ་ཆགས་ཀྱི་རེད་བ། འོ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར་དེ་མ་སྡོམ་བྱས་ན་ཨ་འདི་རགས་པ་འདྲ་ཅིག་གོ་བདེ་བདེ་འདྲ་ཞུས་ན་དེ་འདྲ་ཆགས་མེད་རུ་དྲན་འདུག་འོ་དེ་འདྲ་བྱས། ལགས་སོ། ནི་དེ་རིང་མ་ངོ་སྤྲོད་དེ་དེ་འདྲ་ཅིག་ཆགས་ཤག་ཡིན་ན་མཇུག་མ་ང་ཚོ་ཕར་ཕྱིན་ཡང་གཅིག་གི་ནང་ལ་ཕར་ཕྱིན་དྲུག་ག་ཚང་དགོས་རེད་ད། དེ་ལ་སྒོ་དྲུག་ཟེར་ངེས་ཀྱི་རེད། སྒོ་དྲུག་འོ་དེ་ངས་ཆོས་ཐོས་ཞུ་མ་དེ་ལ་ཁྲིད་ཡིན་ན་ང་ཚོ་དེ་མགྱོགས་པོ་ཚར་ས་རེད། ཤོང་ཞེ་དྲག་མི་འདུག་ལགས་སོ། ཨ་ནི་ཡང་དྲི་བ་དྲིས་ལན་ཡིན་ན་ཡོད་ན། དྲི་བ་ཡོད་པས། ཡ། ཅི་བཏང་ཁྱོད། རྟགས་གསལ་བཏང་ཤོག་ཁྱེད་རང་། རྟགས་གསལ་བཏང་གི་རེད་རྟགས་གསལ། ལགས་འོ་རྒན་ལགས། དྲི་བ། ད་དྲི་བ་གོ་ག་ན་བ་ཐུགས་ཆེ་གི་ལ། དྲི་བ་ད་རྫོགས་ཡ་མེད་པ་ཞིག་ཡོང་འདུག་ག་དེ་ནས། ཡིན་ན་ཡང་དྲི་བ་བཏང་མཁན་གཞན་པ་ཡོད་ན་ཡང་དེ་འཚང་ཁ་རྒྱག་དེ་ཉན་འདྲ་ཞིག་ཚོགས་འདུག་ཨ། དེ་རིང་མེད་དུས་ཙམ་པ་ཡ་བཀའ་དྲིན་ཆེན་པོ་བྱུང་སོང་། རྒན་ལགས་ང་དེ་འདི་དྲན་གི་འདུག་ལ། ད་ལྟ་རྟེན་འབྲེལ་གསུངས་དུས་ཙམ་པ། དེ་རྒྱལ་བ་རིན་པོ་ཆེ་གི་རྣམ་རྒྱལ་དེ་འདྲ་ཞིག་གསུངས་འདུག་གི་ལ། དེ་རྟེན་འབྲེལ་ཟེར་ཡ་དེ་དེ་ནི་ཡིན་རྒྱུ་ད་ནང་པའི་རྒན་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་ནང་པའི་ཆོས་ཀྱི་ལྟ་བ་ཡོད་ན་མེད་ན་དེ་གཏིང་ཟབ་ཤོས་དེ་རེད། ཡིན་ན་ཡང་རྟེན་འབྲེལ་ཟེར་ཡ་དེ་ང་ཚོ་འཇིག་རྟེན་གྱི་དཔེ་གི་ཅིག་ག་རེ་ཟེར་བ་རེད། ང་ཚོ་ཆོས་དང་མ་འབྲེལ་བའི་གི་ཆོས་ཁས་མི་ལེན་མཁན་དེ་ཚོ་ཡིན་ནའི་རྟེན་འབྲེལ་བེད་སྤྱོད་བཏང་པ་ཡིན་ན་ནུས་པ་ཆེན་པོ་ཐོན་གི་རེད། ཐ་ན་ཅིག་ སྡུག་ས་ནས་བྱས་ནས་ཅིག་དམག་འདྲ་ཞིག་རྒྱག་དགོས་བྱུང་ནས་དམག་དཔེ་དེ་ཟེར་ནས་རྟེན་འབྲེལ་གྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཁོ་དམག་འཚམ་པོ་ཞིག་དང་ཏག་ཏག་ཞིག་རྒྱག་གི་རེད། དེ་རྒྱག་པ་ཡིན་ན་ཁོ་ཤོར་མ་རེད་ཟེར། ཁོ་ཐོབ་གི་རེད་ཟེར། དེ་འདྲའི་གི་རིགས་པ་ཞིག་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུངས་ངས་ཚར་མང་པོ་གོ་མྱོང་ཡོད་གི་ལ། དེ་ནས་དེ་གི་བཀའ་སློབ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཕལ་ཆེར་བོད་ནང་ལ་ཕར་ད་གསར་དུ་བཟོས་ནས་དེ་འདྲ་གོ་གི་ཡོད་ས་རེད། དེ་ནས་དེ་ཁ་སང་མདང་དགོང་རང་ངས་གི་བོད་ནང་ནས་ད་ལྟ་བྱུང་བའི་གི་སྐད་ཆ་ཧ་ཅང་ཡག་པོ་ཞིག་གོ་སོང་། ད་ཁོ་རང་བོད་ནང་གི་ཁེ་ལས་པ་དེ་འདྲ་ཅིག་ཁོ་རང་གི་བཟོ་གྲྭ་བཙུགས་ནས་ནི་ཅིག་བོད་པ་རང་གི་ང་ཚོ་བོད་ཀྱི་ཅིག་འབྲོག་པ་དེ་འདྲ་ཟེར་ནས་ཀོ་བ་ཡོད་རོགས་ཀོ་བ། སེམས་ཅན་གྱི་ཀོ་བ་དེ་འདྲ་དེ་ཚོ་བེད་སྤྱོད་བཏང་། ཨ་ནི་ཅིག་ཀོ་བ་གི་རིགས་སུ་གྱུར་པའི་གི་ཅིག་ང་ཚོ་ཐོན་རྫས་འདྲ་དང་མི་འདྲ་དེ་འདྲ་བཟོས་ནས་ད་ཁོ་རང་སྐད་གྲགས་ཆེན་པོ་རེད། དེ་འདྲ་བཟོས་ནས་ཁོ་རང་ལོ་10་ཙམ་ཨ་མདོ་ཕོ་གསར་དེ་རེད་བ། ཨོ་དེ་གི་ལ་གི་ལ་མཁྱེན་གི་འདུག་ཁོ་རང་དེ་ཨ་རི་གི་དེ་ཧ་ཝར་མཐོ་སློབ་ནས་ཐོན་པ་རེད་འདུག་ཨ་ནི་ཚུར་སླེབས་ནས་བོད་ལ་ད་2015་ནས་ཁོང་འགོ་བཙུགས་འདུག་ཨ་ནི་ཁོ་རང་སྐད་ཆ་ཁ་ཚིག་ག་རེ་བཤད་འདུག་ཟེར་ན་དཔེ་ཡག་པོ་བཤད་ཤག་རེད་བ། ཁོའི་གི་ད་ལྟ་རྟེན་འབྲེལ་གྱི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་འདྲ་བྱས་ནས་ཁོའི་གི་རྟེན་འབྲེལ་གྱི་ཐོག་ནས་ཁོ་རང་གི་ཏིག་གསལ་པོ་ད་ཤེས་ཀྱི་མེད་དེ་ནས་དེ་འབྲེལ་བ་དེ་འདྲ་ཡོད་ས་རེད། ཚོང་དང་དེ་འདྲ་ཐོག་ལ་འབྲེལ་བ་ཆེན་པོ་འདུག་ལབ་ནས་དེ་འདྲ་བཤད་ཤག་རེད་བ། ཨ་ནི་ད་དུང་ཡག་ཤོས་ཤིག་དེ་རྒན་ལགས་ཀྱིས་ད་ང་ཚོ་འདི་ཕར་ཕྱིན་དྲུག་གསུངས་དུས་ཙམ་པ་ད་ག་རང་ཁོས་གི་དེ་ལབ་ཤག་ཕར་ཕྱིན་དྲུག་དེ་ཚོང་ལས་དང་འབྲེལ་བ་ཆེན་པོ་ཡོད་རེད་ཟེར། རེད་རེད། ཚོང་པ་དེ་ཚོ་ཡིན་ན་ད་ཁེ་ལས་པ་ཡིན་ན་རེད། ཁེ་ལས་པ་ལ་དེ་ཚོ་ང་ཚོ་ད་དབྱིན་ཇིའི་ཐོག་ནས་ཚུར་བསྒྱུར་བའི་ཐ་སྙད་ཡིན་དུས་མང་པོ་ཞིག་གོ་གི་མ་རེད་བ། དབྱིན་ཇིའི་ནང་ལ་ག་རེ་ཨེན་ཊར་པི་རི་ནར་ལབ་འདུག་འོ་དེ་གི་ཐ་སྙད་དེ་ང་ཚོ་བོད་སྐད་ནང་ལ་ཁེ་ལས་པ་ཟེར་གི་རེད་བ། འོ་དེ་ཚོ་ཡིན་ན་ད་ད་ལྟ་ཕར་ཕྱིན་དྲུག་གི་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་ཆེན་པོ་འདུག་ཟེར། ཁོས་རེ་རེ་བྱས་འགྲེལ་བཤད་རྒྱག་གི་འདུག་ཁོས་གི་ཕར་ཕྱིན་དྲུག་དེ་ནང་པའི་ཆོས་ཀྱི་གཞི་བཞག་བྱས་ནས་ཏིག་གསལ་པོ་ཤེས་ཀྱི་མེད་དེ་ཡིན་ནས། མདོར་བསྡུས་བྱས་ན་ད་ང་ཚོ་ཕར་ཕྱིན་དྲུག་དེ་དཔེར་ན་སྦྱིན་པ་དང་བཟོད་པ་གསུང་གི་ཡོད་རེད་བ། ད་དཔེ་དེ་གཉིས་གཅིག་པོ་ཞུས་པ་ཡིན་ན་སྦྱིན་པ་འདྲ་བོ་དེ་ཡིན་ན། ང་ཚོ་ཚོང་པ་ཞིག་ཡིན་ན་ངེས་པར་དུ་སྦྱིན་པའི་གི་བསམ་བློ་ཡོད་དགོས་རེད། ཕར་ལ་བཏང་ཡག་གི་བསམ་བློ་དེ་མེད་པ་ཡིན་ན་ཚུར་རྐྱང་རྐྱང་རག་བསམ་བཏང་པ་ཡིན་ན་ཚོང་པ་དེ་ནམ་ཡང་དེ་ནི་རེད་རེད་རེད། ཡོང་གི་མ་རེད། རེད་རེད། དེ་ནི་བཟོད་པ་ཟེར་ཡ་དེ་ཚོང་པ་དེ་ལ་ཁོ་བཟོད་སྒོམ་དང་ངང་རྒྱུད་རིང་པོ་གི་བསམ་བློ་དེ་མེད་པ་ཡིན་ན་འགྲོ་གི་མ་རེད་ཟེར། རེད། དོན་དག་ག་རེ་ནས་ད་དེ་ཚོང་པ་གཅིག་པོ་མ་ཡིན་པ་ཆབ་སྲིད་པ་དང་གཅིག་དཔལ་འབྱོར་སྒྲུབ་མཁན་ག་རེ་ནས་དེ་དགོས་འདུག་གི་ལ། རེད། དེ་ཚང་མ་ལ་རྒྱ་ཁ་སང་ངས་གཅིག་ཞུས་ཡིན་དྲན་སོང་། ལའོ་གི་ལ། ཕར་ཕྱིན་དྲུག་དེ་ང་ཚོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྦྱར་དུས་ཕར་ཕྱིན་དྲུག་འདུག་བ། དེ་དང་རྗེས་མཐུན་པ་ཅིག་ཚང་མ་ལ་དགོས་དགོས་རེད། དཔེར་ན་སློབ་གྲྭ་ཅིག་ཡིན་པ་ཡིན་ན་ཡང་། སློབ་སྦྱོང་གཞན་དག་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་། སློབ་སྦྱོང་གི་གྲུབ་འབྲས་མཐའ་མ་དེ་ཤེས་རབ་རེད་བ། རེད་དེ་ཤེས་རབ་དེ་ཡག་པོ་ཡོང་བ་ལ་བསམ་གཏན་དང་རྗེས་མཐུན་པ་ཅིག་སྒོམ་མ་བྱེད་ད་སེམས་རྩེ་གཅིག་པ་ཅིག་དགོས་རེད། དེ་ལ་བརྩོན་འགྲུས་ཟེར་ནི་སྤྲོ་བ་རེད། སློབ་སྦྱོང་ལ་སྤྲོ་བ་དགོས་རེད། དབྱིངས་དགོས་རེད། སློབ་སྦྱོང་དེ་ལ་སྤྲོ་བ་དང་དབྱིངས་མེད་ན་ཨ་ནི་སློབ་སྦྱོང་ཡག་པོ་ཡོང་གི་མ་རེད། དེ་ནི་བཟོད་པ་དེ་གང་ལ་བཟོད་པ་འགྲོ་དགོས་རེད། བཟོད་པ་ག་སློབ་སྦྱོང་བྱེད་པའི་སྐབས་ལ་དཀའ་ངལ་གདོང་ལེན་བྱེད་ཐུབ་དགོས་རེད། བཟོད་པ་དེ་རེད། བཟོད་པ་ཟེར་དེ་དཀའ་ངལ་གདོང་ལེན་བྱེད་ཐུབ་པ་དེ་ཟེར་གི་རེད། ཚུལ་ཁྲིམས་ཟེར་དེ་རེད། སློབ་གྲྭ་འགྲོ་དུས་ཁྲིམས་འཁྱེར་གི་རེད་མ་གཏོགས་ཁྲིམས་ཁྱོན་ནས་མ་འཁྱེར་ན་སློབ་གྲྭ་ནང་ནས་བུད་ཡོང་རེད། ཁྲིམས་དེ་དགོས་རེད་ཁོ་ལ། དེ་ནས་དེ་སློབ་གྲྭ་འགྲོ་བ་ལ་ཁོ་རྒྱབ་རྟེན་དཔལ་འབྱོར་དགོས་རེད་མ་གཏོགས་ཟ་གི་རེད་བཏུང་གི་རེད། དེ་གཅིག་དགོས་རེད་བ་ད། བྱས་ཙང་དཔལ་འབྱོར་དེ་ག་རེ་ཟེར་ན་སྦྱིན་པ་དང་འབྲེལ་བ་ཡོད་རེད། རེད་བ་ད། སོ་སོ་གི་ག་རེ་ཡིན་ན་སློབ་གྲྭ་ནང་ལ་ཡིན་ན་ཕར་བཏང་མ་ཐུབ་ན་དེ་ཚུད་གི་མ་རེད་བ། རེད་བ། སོ་སོ་གི་བེད་སྤྱོད་བཏང་ཡག་གི་དཔལ་འབྱོར་དེ་དངོས་གནས་དྲང་གནས་སྦྱིན་པ་དང་འབྲེལ་བ་ཡོད་རེད། དེ་འདྲའི་དེ་ཡང་རྒྱབ་རྟེན་ག་རེ་དགོས་རེད། ཁྲིམས་ཡག་པོ་ཅིག་དགོས་རེད། ཁྲིམས་ཡོད་པ་སྒྲིག་ལམ་ཡོད་པ་ཙམ་མ་ཡིན་པ་དཀའ་ངལ་གང་ག་ལ་གདོང་ལེན་བྱེད་ཐུབ་པ་ཅིག་དགོས་རེད། བཟོད་པ་དེ་རེད། ཨ་ནི་སོ་སོ་བྱ་བ་ག་རེ་བསྒྲུབས་ན་དེ་ལ་དབྱིངས་དགོས་རེད། སྤྲོ་བ་ལ་དེ་ལ་བརྩོན་འགྲུས་ལབ་རེད། ཨ་ནི་བྱ་བ་ག་རེ་བྱས་ན་དེ་ལ་རྩེ་གཅིག་པ་བྱས་ཏེ་མ་གཏོགས་ཡར་སེ་བྱས་མར་སེ་བྱས་དེ་རིང་གཅིག་བསམ་སང་ཉིན་གཅིག་བསམ་བསྡད་ན་ལས་ཀ་དེ་འགྲོ་གི་མ་རེད། བྱས་ཙང་བསམ་གཏན་ཟེར་མཁན་དེ་བརྟན་པོ་བྱས་ནས་མར་གནས་ཐུབ་ཀྱི་རེད་ལབ་ཀྱི་རེད། བསམ་བློ་དེ་ཕར་བབས་ཀྱི་རེད་ཟེར་གྱི་རེད། དེ་དྲུག་ཏུ་ལྔ་དུ་ཚང་སོང་ན་ནི་ཤེས་རབ་དེ་ཡག་པོ་ཡོང་གི་རེད། ཐ་མ། གྲུབ་འབྲས་དེ་ལ་རྣམ་དཔྱོད་གང་སྦྱངས་ན་རྣམ་དཔྱོད་དེ་མཐར་སོན་པ་དེ་ཡག་པོ་ཡོང་གི་རེད། ད་དེ་དངོས་གནས་དངོས་པོའི་གི་ཁོ་རེད་དོ། དངོས་པོ་ག་གར་ས་གནས་ལུགས་རེད་དོ། མ་ད་སངས་རྒྱས་ཀྱི་ད་ག་ས་གཅིག་སྒྲུང་བཟོ་འདྲ་བཟོས་བཞག་ཡི་རེད་མ་གཏོགས་ཁོ་རང་དངོས་པོ་ཁོ་རང་གི་ཁ་དྲང་འཇུག་གི་བྱ་བ་ཞིག་རེད་དོ་བ་དེ། སངས་རྒྱས་ཀྱི་གསུང་དེ་དངོས་པོ་གནས་སྟངས་དེ་ཐོན་པ་ཅིག་ཕར་ཕྱིན་དྲུག་དེ། དེ་ད་ལྟ་ཁྱེད་རང་གི་གསུང་དེ་དངོས་གནས་རྒྱག་ཐུབ་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་ཚོང་ལ་དེ་ཡིས་ཀྱང་རྒྱག་ཆོག་ཡོད་ས་རེད། དེ་རེད་བ་ཡ། ཕར་ཕྱིན་དྲུག་དེ། ག་རེ་ཟེར་ན་ཤེས་རབ་ཕར་ཕྱིན་ཚོང་རྒྱག་ན་ཡང་ཤེས་རབ་ཕར་ཕྱིན་དེ་དགོས་རེད་བ། ད་ཚོང་རྒྱག་ཡག་གི་ཚོང་གི་ཁོར་ཡུག་ལྟ་ཐུབ་དགོས་རེད། ལུང་པ་ག་རེ་ནང་ལ་ཅ་ལག་ག་རེ་འགྲོ་དགོས་རྣམ་དཔྱོད་དེ་དགོས་རེད། ཚོང་གི་ཐོག་ལ་དེ་ནི་སྦྱང་ཡ་འདུག་བ། ཁྱེད་རང་ཚོ་མཐོ་རིས་སློབ་གྲྭ་དེ་ཚོ་ལ་ཚོང་ལས་སྦྱང་གི་ཟེར་སྦྱང་གི་འདུག་བ། ཁོ་རིག་པ་ཅིག་སྦྱང་རྒྱུ་ཡོད་དེ་རེད་བ། གནས་ལུགས་ཅིག་ཤེས་དགོས་རེད་བ། ཚོང་གི་འགྲོ་སྟངས་ཀྱི། ཁོ་ཕ་གིའི་རྣམ་དཔྱོད་དེ་དགོས་རེད་བ། རྣམ་དཔྱོད་དེ་ཡོད་ན་ནི་ཁོ་ཚོང་ཟེར་མཁན་དེ་གི་མི་བསམ་པ་བཀུག་དགོས་རེད་བ། ཅ་ལག་གི་མི་བསམ་པ་བཀུག་པ་ལ་ཅ་ལག་མི་བསམ་པ་བཀུག་ཐུབ་པའི་རྣམ་དཔྱོད་བཟོ་དགོས་རེད་བ། ཤེས་རབ་བཟོ་དགོས་རེད་བ། དེ་ཚོ་དངོས་གནས་རྒྱག་རྒྱུ་ཡོད་ཤག་ཤག་རེད། ཨ་ལས་ངའི་བྱ་བ་ཡོངས་སུ་རྫོགས་པ་ལ་ཕར་ཕྱིན་དྲུག་རྒྱག་རྒྱུ་འདུག་དྲན་གི་ཡོད་རེད་ད། རྗེས་དྲན་པ་ཞིག་ཟིན་ཡིན་ད། མ་གཏོགས་ང་ཡང་ང་ཚོ་གི་ད་ལྟ་ང་ཚོ་བཤད་བསྡད་པ་དེ་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཤེས་རབ་དེ་ག་རེ་ཟེར་བོད་ཀྱི་སངས་རྒྱས་ས་ལ་འགྲོ་ཡག་གི་རྒྱུ་དྲུག་དེ་གཙོ་བོ་བཤད་དེ་རེད་བ། དེ་ལས་གྲོགས་བྱང་ཆུབ་ཀྱི་སེམས་དང་ཤེས་རབ་གཉིས་དེ་དགོས་ཀྱི་རེད་ཟེར་གི་འདུག་བ། དེ་བར་ལ་ག་རེ་དགོས་ཟེར་ན་ཕར་ཕྱིན་དང་པོ་ལྔ་དེ་དགོས་ཀྱི་ཡོད་རེད། ཐ་མ་ཕ་རིག་ཤེས་རབ་ཕར་ཕྱིན་ཡོང་བ་ལ་ཕར་ཕྱིན་དང་པོ་ལྔ་དེ་དགོས་ཀྱི་རེད། ཕར་ཕྱིན་དང་པོ་ལྔ་གི་རྒྱུ་དེ་སངས་རྒྱས་སར་འགྲོ་ཡ་ལ་ཐ་མ་ལ་ལྟོས། ཁོ་ཚོ་ཕན་ཚུན་ལྟོས་དེ་ཡོད་རེད། དྲུག་དེ་ཕན་ཚུན་རག་ལས་དེ་ཡོད་རེད། འོ་དེ་ཕར་ཕྱིན་དྲུག་དེ་ལ་དངོས་གནས་བློ་སྦྱོང་དེ་ག་བ་ལ་ཡ་ད་ལྟ་ཁྱེད་རང་ཅིག་རྒྱག་སོང་ཟེར་གི་འདུག་བ། ཁས་ལེན་པ་ཅིག་དཔེ་ཡག་པོ་རེད་དེ། ཁས་ཤེས་ན་ཡག་པོ་རེད། ཚུར་ཕྱོགས་ཀྱི་གོ་བ་དེ་ཡག་པོ་ཞིག་རག་ཡིན་ན་ཏག་ཏག་ཕར་ཕྱོགས་བེད་སྤྱོད་བཏང་ཤེས་ཀྱི་རེད་བ། གི་ལ་ངས་ཞུ་འདོད་པ་ཐ་མ་དེ། ད་ལྟ་དེའི་ཐོག་ནས་ང་ཚོས་བསླབ་བྱ་ཟེར་ནས་རེད་ཅིག་ཉམས་མྱོང་རོགས་ག་རེ་བསགས་འདུག་ཟེར་ན་ང་ཚོ་དེ་ཚོ་སྤྱི་དང་ནང་ཆོས་དང་བོད་ཀྱི་སྲོལ་རྒྱུན་རིག་གནས་དེ་ཚོ་ལ་ཅིག་དོ་སྣང་མེད་དགོས་ཡ་ད་མང་པོ་ཞིག་ད་དོ་སྣང་ཡོང་གི་ཡོད་མ་རེད། ང་ཚོ་ཡོངས་གྲགས་རེད། ད་ཉུང་ཤས་ཤིག་མ་གཏོགས་ཡོང་གི་ཡོད་མ་རེད། ང་ཚོ་འདི་ས་གནས་དེ་ཆེན་པོ་དེ་ལ་ད་བདུན་ཕྲག་གཅིག་དང་ཉི་མ་གཅིག་དེ་མི་ཉུང་ཤས་འདི་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེའི་གི་རྒྱུ་མཚན་འདྲ་བོ་ཞིག་ད་ང་ཚོ་བོད་སྤྱི་ཡོངས་ནས་དེ་འདྲ་རེད་འདུག་གི་ལ། སྤྱི་ཡོངས་ནས་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ད་དེ་མ་ཡིན་པ་འཛམ་གླིང་སྤྱི་ནས་རྒྱ་གར་ཡིན་ནའི་རེད། སྲོལ་རྒྱུན་རིག་གནས་དེ་ཚོ་ལ་ཕར་དོ་སྣང་ཆེར་འགྲོ་ནས་དེང་དུས་ཀྱི་རིག་གནས་དེ་ཚོ་ཅིག་ནུས་པ་ཆེན་པོ་འདྲ་ཅིག་མཐོང་ཡོང་དུས་དེ་ནི་སྲོལ་རྒྱུན་རིག་གནས་དང་དེ་ཚོ་ལ་འབྲེལ་བ་ཁོ་རང་ཡོད་མ་རེད་བསམ་ནས་དེ་ཁ་ཐག་རིང་པོ་ཆགས་འགྲོ་གི་འདུག་གི་ལ། དེ་ཡིན་དུས་ཙམ་པ་སྲོལ་རྒྱུན་རིག་གནས་དེ་གི་ལྷག་པར་དུ་ད་ལྟ་གི་དེ་ཚོ་དཔེ་མཚོན་བྱས་ནས་དེ་ཚོ་འབྲེལ་བ་ཡོད་པ་དེ་ཚོ་དེའི་ཐོག་ནས་ང་ཚོས་ངོ་སྤྲོད་ག་ཚོད་བྱས་ཐུབ་ན་དེ་ཚོ་གི་དེ་ནུས་པ་ཆེན་པོ་མཐོང་གི་འདུག་གི་ལ། རེད་རེད། སོ་སོའི་ལེགས་ཆ་འདྲ་ངས་དེ་ལེན་ན་བསམ་བསླབ་བྱ་འདྲ། རེད། ད་ལྟ་ཕར་ཕྱིན་དྲུག་དེ་ཚོང་ལས་ལ་སྦྱར་བ་ནང་བཞིན་སློབ་གྲྭ་ལ་སྦྱར་བ་ནང་བཞིན། ཆོས་ཕྱོགས་ནས་བཤད་བཞག་མཁན་གྱི་བསླབ་བྱ་ཡོངས་སུ་རྫོགས་པ་དེ་ཉིན་རེའི་འཚོ་བའི་ནང་ལ་འཁེལ་ཐུབ་དགོས་ཀྱི་རེད། ཉིན་རེའི་འཚོ་བ་ནང་ལ་འཁེལ་ཐུབ། སོ་སོ་མི་ཚེ་གི་དཀའ་ངལ་སེལ་ཡ་ལ། ཨ་ནི་ནང་ཆོས་ཀྱི་སྲོལ་རྒྱུན་གྱི་དེ་མ་བེད་སྤྱོད་བཏང་ཤེས་པ་ཡིན་ན་ནི་ང་ཚོ་གང་ག་མ་སྦྱང་རང་བཞིན་གྱིས་སྦྱང་ཡོང་གི་རེད་ད། དེ་གཉིས་ཀྱི་བར་ལ་འབྲེལ་བ་ཁྱོན་ནས་མེད་མཁན་བཟོ་འདྲ་བསམ་བཏང་ན་སྦྱང་དགོས་མ་རེད་ད། ཨ་ལ་ཆོས་ཟེར་མཁན་དེ་ཁོ་གྲྭ་པ་ཚོ་བྱེད་ཡ་དང་ཨ་ནི་རྒན་གོག་ཡོད་གི་བྱེད་ཡ་རེད་དྲན། ར་ལོ་ཆུང་ཆུང་ཆོས་མི་དགོས་དྲན་འདུག་བ། ཆོས་མ་ཡིན་མཁན་གྱི་བདེ་སྐྱིད་ཀྱི་འཚོ་བ་ཡོད་དྲན་འདུག་བ། འོ་དེ་གཉིས་དེ་ཁ་ཁ་བསམ་བཏང་ནི་འགྲིག་གི་ཡོད་མ་རེད། ད་དེ་གང་ལྟར་སྲོལ་རྒྱུན་ཡིན་ན་ས་ཆོས་ཀྱི་བསླབ་བྱ་ཡིན་ན་འདྲ་སྲོལ་རྒྱུན་གྱི་བསླབ་བྱ་ཡིན་ན་འདྲ་དེང་དུས་དང་ཉིན་རེའི་འཚོ་བ་ནང་ལ་མ་འཁེལ་ཡ་གལ་ཆེ་བོ་རེད་དོ། དེ་རྒྱག་ཤེས་པ་ཡིན་ན་ནི་ང་ཚོ་ཉིན་རེའི་འཚོ་བ་བདེ་སྐྱིད་སྐྱེལ་དགོས་ཡིན་ན་འདྲ། གང་ག་ལ་དེ་ནི་ཆོས་དང་བསླབ་བྱ་རྙིང་པ་དེ་དག་ཁ་བྲལ་མི་ཤེས་པ་ཅིག་ཡོང་ཡ་ལ་ང་ཚོ་དེ་གལ་ཆེན་པོ་ཞིག་ཡིན་ས་རེད། དེ་མ་སྦྱང་མ་ཐུབ་ན་ནི་ང་ཚོ་ཆོས་ཟེར་མཁན་དེ་རྙིང་པ་འདྲ་ཅིག་བརྩིས། ཁོ་རང་རྨོངས་དད་ཀྱི་སྐད་ཆ་ཅིག་རེད་དྲན། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་མིང་བཏགས་དགོས་ཡ་དེ་རེད། ཆོས་ཟེར་འོང་དུས་སྒང་ལ་ནི་སྐྱེ་བ་རྗེས་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་རིང་པོ་འདི་དང་དེ་ལ་ཕར་བཤད་དུས་སྒང་ལ་དེ་ནི་ཚེ་ཕྱི་མ་བསམ་བློ་མ་བཏང་མཁན། ཐར་པ་ཐམས་ཅད་ཁས་མི་ལེན་མཁན་གྱི་ནི་བེད་སྤྱོད་མི་འདུག་དྲན་གྱི་ཡོད་རེད་བ། དེ་འདྲ་མ་རེད་ཟེར། སྙིང་རྗེ་ཟེར་ཡ་དེ་ཆོས་ཁས་མི་ལེན་མཁན་ལ་ཡང་དགོས་ཀྱི་རེད་གསུངས་རེད། ཆོས་སྐྱེ་བ་རྗེས་མ་སྐད་ཆ་མ་རེད། ཐར་པའི་སྐད་ཆ་ཡང་མ་རེད། དེ་རིང་རང་གི་འཚོ་བ་ནང་ལ་ཡང་སྙིང་རྗེ་ཡོད་ན་ཡག་པོ་ཡོད་རེད། ཁྱིམ་ཚང་གཅིག་གི་འཚོ་བ་སྐྱེལ་སྟངས་ནང་ལ་སྙིང་རྗེ་ངེས་པར་དུ་ཡོད། བྱམས་པ་ངེས་པར་དུ་ཡོད་ན་མི་ཚང་གི་འཚོ་བ་དེ་བདེ་སྐྱིད་ངང་སྐྱེལ་ཐུབ་ཀྱི་རེད། སྐུ་མདུན་གྱིས་རིགས་པ་ག་རེ་བཏང་གནང་དགོས་རེད་ཟེར་ན། སྙིང་རྗེ་ཟེར་དེ་བྱམས་པ་ཟེར་དེ་ནང་པ་དང་ཆོས་ལུགས་པ་གིས་བདག་པོ་རྒྱག་ཆོག་གི་མ་རེད། དེ་ཆོས་དང་འབྲེལ་ཡོད་མ་རེད། ཆོས་མེད་མཁན་གྱི་དུད་འགྲོ་སྲོག་ཆགས་ལ་སྙིང་རྗེ་འདུག་ག། འབུ་ཅིག་ཡིན་ན་ཁོ་ལ་སྙིང་རྗེ་འདུག། ཨ་མའི་གི་སྙིང་རྗེ་གིས་སྤུ་གུ་སྐྱོབ་དགོས་ཀྱི་འདུག། སྤུ་གུ་གིས་ཨ་མ་ལ་ཡིད་ཆེས་ཀྱི་བརྩེ་བ་སླེབས་དགོས་ཀྱི་འདུག། དེ་བྱས་ནས་འཚོ་ཤེས་འདུག་ག། འཚོ་གི་འདུག་ག། དེ་ཆོས་ལུགས་སྐད་ཆ་མ་རེད་བ། དེ་སེམས་ཅན་རང་བཞིན་ཆགས་འདུག་བ། དང་པོ་འགོ་བཙུགས་དུས་བརྩེ་བ་ནས་འགོ་བཙུགས་འདུག་བ། མ་སྐྱེས་དུས་ཨ་མ་ལ་སྤུ་གུ་བྱེད་དུས་སྤུ་གུ་དང་ཨ་མ་གཉིས་བར་བརྩེ་བ་འགོ་བཙུགས་དུས་ཡོད་རེད་མ་གཏོགས། སྤུ་གུ་དང་ཨ་མ་དང་པོ་ཉིད་ནས་ཁོང་ཁྲོ་ལངས་ནས་ཅི་ཡང་ཡོད་མ་རེད། ཨ་ནི་ང་ཚོ་གི་མི་དགོས་ཡ་ག་རེ་བླུགས་ཤག་རེད་ཟེར་ན། ཨ་ནི་ང་ཚོ་གི་དེ་ནི་མི་རིགས་དཀར་ནག་གི་དབྱེ་བ་ཕར་བླུགས། ཆོས་ལུགས་ཀྱི་དབྱེ་བ་དེ་བླུགས། ཨ་ནི་ལུང་པ་སོ་སོ་གི་ཞེན་ཁོག་དེ་བླུགས། དེ་ནི་མི་དེ་འཕྲོ་བརླག་དེ་དུས་བཏང་དགོས་རེད། མ་སྐྱེས་པ་ནང་བཞིན་གྱི་བརྩེ་བ་འདི་དག་ཡོན་ཏན་གྱི་ནང་ལ་ཤེས་བྱ་གི་རང་བཞིན་ལ་བཞག་ནས་སྦྱང་བཅུག་ཡོད་ན། གཞན་དག་ཅི་ཡང་མ་ལུས་པ་བྱེད་རེད་བ། ང་དང་ཁོ་དང་ཁོ་ཚོ་དང་ང་ཚོ་དང་ཡ་དང་མ་དང་ཅི་ཡང་མ་ལུས་པ་བྱེད། ཆོས་ལུགས་ཡིན་ན་ང་ས་སྐྱ་རྙིང་མ་དགེ་ལུགས་ཁྱོན་ནས་མ་ལུས་པ་བྱེད། ཡེ་ཤུ་དང་ཁ་ཆེ་ཁྱོན་ནས་མ་ལུས་པ་བྱེད། དང་པོ་ནས་ཡོད་བསྡད་མཁན་གྱི་བརྩེ་བ་དེ། དེ་གི་སྦྱང་ཡག་གི་ཤེས་བྱ་གི་རང་བཞིན་ནང་ལ་ཤེས་བྱའི་གི་སྡེ་ཚན་ནང་ལ་བཅུག་ཐུབ་ཡོད་ན་དེ་སྦྱང་དགོས་འདུག་གསུང་གི་རེད། རྒྱལ་བ་རིན་པོ་ཆེ་གིས། ཨང་རྩིས་ནང་བཞིན་སྦྱང་དགོས་རེད་གསུང་གི་རེད། ཨང་རྩིས་ཟེར་མཁན་དེ་ཆོས་ལུགས་སྐད་ཆ་མེད་བ། ཁ་ཆེ་སྐད་ཆ་མེད་བ། འཛམ་བུ་གླིང་སློབ་གྲྭ་ཡིན་ནོ་ཅོག་གི་ད་སྦྱང་དགོས་ར་དེ། སྙིང་རྗེ་དང་བརྩེ་བ་དེ་ཨང་རྩིས་ནང་བཞིན་གྱི་ཤེས་བྱ་གི་གྲངས་ཤེས་ནང་ལ་བཞག་དགོས་རེད་གསུང་གི་རེད། དེ་ཆོས་ལུགས་ཚོགས་པ་བདག་པོ་རྒྱབ་རྒྱུ་མ་རེད་གསུང་གི་རེད། དེ་ཞེ་པོ་ཅིག་གཏིང་ཟབ་པོ་དང་རིག་པ་རྣོན་པོ་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་བ། ཧ་ལས་པ་ཅིག་རེད་བ། དེ་རེད་རེད་བ། ད་བདེན་པ་རེད་བ། སྙིང་རྗེ་དེ་དེ་ནི་ང་ཚོ་གི་ཟེར་ན་ད་ནང་པ་སངས་རྒྱས་པ་གི་སྙིང་རྗེ་ཆེན་པོ་ཟེར། ཨང་དང་པོ་གཉིས་ཕལ་ཆེར་ནང་པ་ཡིན་མདོག་མདོག་བཤད་གི་ར་ད་ཉམས་པས། དེ་ནང་པ་དགོས་མ་རེད། འབུ་གྲོག་མ་ལ་ཡོད་རེད་གོ། ཡོད་དེ་ངེས་དེ་ང་ཚོ་སྦྱང་དགོས་རེད། དེ་སྦྱངས་པ་ཡིན་ན་ད་དེ་གའི་བྱེད་ལས་ག་རེ། དམིགས་པ་ག་རེ། ཁོ་གི་བློ་ཁོག་ག་འདྲ་སྤྲད་གི་རེད། སྙིང་སྟོབས་ག་འདྲ་སྤྲད་གི་རེད། དེ་ཡང་སྦྱང་། ཨ་ནི་དེ་ནས་ཚེ་ཡར་བཏང་། སྦྱངས་པ་ཟེར་དུས་ཕ་ཡི་གེ་བྲིས་ནས་སྦྱངས་པ་མ་ཡིན་པ་སོ་སོ་གི་མྱོང་ཐོག་ནས་ཨ་ནི་ལག་ལེན་བཀལ། དེ་འདྲ་བྱས་ན་ཨ་ནི་ང་ཚོ་ཁྱིམ་ཚང་སྐྱིད་པོ་ཡོང་གི་རེད། སྤྱི་ཚོགས་སྐྱིད་པོ་ཡོང་གི་རེད། མི་སྙིང་སྟོབས་ཆེན་པོ་ཡོང་གི་རེད། མི་ལྷག་བསམ་དྲང་པོ་ཚང་མ་ཡོང་གི་རེད་གསུང་གི་རེད། འོ་དེ་བློ་སྦྱོང་གི་རང་བཞིན་ལ་ཕར་ས་བལྟ་ནས་སྦྱང་དགོས་རེད་གསུང་གི་འདུག་བ། འོ་ད་དེ་ཚོ་ངོས་ནས་གལ་ཆེན་པོ་ཞིག་ནང་གལ་ཆེན་པོ་ཡིན་ས་རེད། ད་ཆོས་ལུགས་སྐད་ཆ་ཆགས་མ་སོང་བ། ཨ་ནི་ཆོས་དང་མ་འབྲེལ་བའི་ཆོས་མེད་མཁན་གང་ཟག་དེ་ག་བ་དེ་ཡག་པོ་འདུག་དྲན་སྦྱང་གི་འདུག་བ། དེང་སང་དྲི་མ་ཉིན་ཞག་སི་ཤེས་ཡོན་ག་རེ་རེད་དེ་སྐུ་མདུན་གྱི་དེ་དགོངས་པ་སྒྲུབ་དེ་ངས་དགོངས་རྒྱ་དེ་ངས་གང་ག་ནང་པ་ཡིན་དགོས་ཡ་མི་འདུག་ཚང་མ་གི་སྒོམ་དེ་གི་ཡོད་རེད། གང་ག་ལ་ཕན་ཐོགས་བྱུང་གི་ཡོད་རེད། འོ་དེ་འདྲ་ཡིན་ས་རེད། ལགས་སོ།